ཁ་སང་ངས་རྣམ་པ་ཚོ་ལ་ཅིག་ཞུ་དེ་ཡིན་པ། དེ་ཚོ་ལ་ཡང་དམིགས་བསལ་གྱི་དེ་སྒང་ལ་དྲི་བ་དེ་འདྲ་ཡོད་པས། ཁ་སང་ངས་འདི་ནས་མར་དེ་ཞུས་ཡིན་པ། དེ་ལ་དྲི་བ་དེ་འདྲ་ཡོད་པས། ད་དྲི་བ་དེ་འདྲ་མེད་ན་ཡང་རྣམ་པ་ཚོ་དེ་ཁ་ཐིག་ཁ་ཐིག་གསལ་བོ་མ་ཆགས་པ་འདྲ་བོ་དང་དེ་འདྲའི་དྲི་བ་ཡོད་པ་ཡིན་ན་ལམ་སང་ཁ་ཐིག་འདི་ནས་ང་ལ་དྲི་བ་ཡོད་ཟེར་ནས་གསུངས་བཞག་ན་འགྲིག་གི་འདུག་ཡང་མ་གཏོགས་ངས་འདི་ནས་ཡང་ཅིག་བཤད་ཚར་དུས་སྒང་ལ་ཡང་དྲི་བ་དྲིས་ལན་གྱི་དེ་ཡང་དུས་ཚོད་དེ་ཡག་པོ་ཞིག་བཞག་ཐུབ་མི་འདུག་ད་ང་ཚོ་གུང་ཐང་རིན་པོ་ཆེའི་བསླབ་བྱ་ད་མི་རྟག་པ་སྒོམ་ཚུལ་དེའི་ཐོག་ནས་མར་འགྲོ་འོང་དུས་སྒང་ལ་ཁ་སང་ང་ཚོ་ཏོག་ཙམ་མར་འགྲོ་ཚར་རེད། ཨ་ནི་ད་འདི་སྒང་ལ་ག་རེ་རེད་ཟེར་དུས་སྒང་ལ། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་ཡག་པོ་ཅིག་ཐོབ་ཡོད་རེད། དེ་ངེས་པར་དུ་དོན་དག་ཡོད་པ་དོན་གོ་ཆོད་པ་ཅིག་བྱེད་དགོས་འདུག་མ་གཏོགས་དོན་མེད་དགོས་མེད་ཅིག་གི་ཐོག་ནས་མི་ཚེ་དེ་འགྲོ་བཞག་པ་ཡིན་ན་ཧ་ཅང་གི་ཕངས་པོ་རེད་ཟེར་དེ་ནས་གཅིག་གསུངས། ད་འོ་ན་དེ་ག་འདྲ་ཅིག་གིས་ང་ཚོ་དོན་མེད་ཆུད་ཟོས་བཏང་གི་ཡོད་རེད་ཟེར་དུས་ང་ཚོ་ལས་ཀ་མང་པོ་ཅིག་ལོ་དང་ཟླ་བ་བསྒྲིལ་ནས་ལས་ཀ་མང་པོ་ཅིག་བྱས་བསྡད་ཡོད་རེད། ཡིན་ན་ལས་ཀ་མང་པོ་ཅིག་བྱས་བསྡད་ཡོད་རེད། ད་དེ་ནས་ལས་ཀ་དེ་ཚོ་ཅིག་སྙིང་པོ་ཡོད་པ་འདྲ་བོ་ཅིག་དང་ཡང་སོ་སོ་ལ་ཡ་དེ་ནས་དཀའ་ལས་ཁག་པའི་སྒང་ལ་ཡ་དངོས་གནས་ཅིག་དོན་དམ་པའི་མི་བསླུ་བ་དེ་འདྲ་རེད་པས་ཟེར་ན་དེ་འདྲའི་རྩ་བ་ཉིད་ནས་མ་རེད། ཡང་ང་རང་ཚོ་གི་ལས་ཀ་དེ་ཚོ་ཅིག་མར་བྱས་བྱས་བྱས་ནས་ཚར་ཡ་འདྲ་བོ་དེ་འདྲ་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་འོག་ཏུ་ཚེ་འདིར་སྣང་གི་བྱ་བ་ཆོས་ཉིད་འདྲ། གཅིག་འདི་བཞི་གཅིག་གི་ནང་ནས་འོང་། དེ་སྒྲུབ་ཀྱི་སྒྲུབ་ཀྱི་མང་དུ་འགྲོ། སྟབས་བཙན་ཐབས་སུ་བྱས་ན་མི་ལེགས་སམ་ཟེར་ཁ་སང་དེ་གསུངས་སོང་། ཚེ་འདིའི་བྱ་བཞག་ཚང་མ་དེ་ག་འདྲ་ཅིག་རེད་ཟེར་དུས་སྒང་ལ། རྒྱ་མཚོ་གི་རྦ་རླབས་ནང་བཞིན་རེད། གཅིག་རྫོགས་ཚར་དུས་སྒང་ཡང་དེའི་རྗེས་ལ་གཅིག་དེའི་རྗེས་ལ་གཅིག་དེ་འདྲ་མང་པོ་ཡོང་གི་རེད། དེ་ཡིན་དུས་སྒང་ལ་ཡང་གཅིག་ཚར་དུས་སྒང་ལ་ཡང་ལས་ཀ་གཞན་པ་ཅིག་ཐོན་ཡོང་གི་རེད། ཡང་ལས་ཀ་དེ་ཚར་ན་ཡང་ལས་ཀ་གཞན་པ་ཅིག་ཐོན་ཡོང་། འཇིག་རྟེན་གྱི་བྱ་བ་ལ་ཡང་དེ་ནི་ཚར་ཡ་འདྲ་བོ་འགྲུབ་ཡ་འདྲ་བོ་ཁྱོན་ནས་ཡོད་མ་རེད། དེ་ཡིན་དུས་སྒང་ལ་བར་རིག་རྩེ་གཅིག་འཚོལ་འགྲོ་བྱས་ནས་ལས་ཀ་དེ་མཚམས་བཞག་ན་མཚམས་བཞག་ནས་ཡང་ང་ཚོ་སྐྱེ་བ་ཕྱི་མའི་དོན་དག་ལ་ཡང་བསམ་བློ་ཅིག་ངེས་པར་དུ་བཏང་དགོས་ཡ་ཅིག་རེད་ཟེར་དེ་ནས་ཅིག་གསུང་གི་རེད། ད་ངས་བསམ་བློ་བཏང་གི་ཡིན་ཟེར། བསམ་བློ་བཏང་གི་ཡིན། ད་ད་ལྟ་ཨ་ལས་བདུན་ཕྲག་རྗེས་མ་ཟླ་བ་རྗེས་མ་ལོ་རྗེས་མ། དེ་འདྲ་ཅིག་ལ་ངས་བསམ་བློ་བཏང་གི་ཡིན་ཟེར་ཡ་འདྲ་བོ་ཅིག་བྱས་པ་ཡིན་ན། ད་དེ་འགྲིག་གི་ཡོད་མ་རེད་ཟེར། དེ་འདི་ནང་ལ་ཡ་ད་རྣམ་པ་ཚོ་འདི་ནང་ལ་གཟིགས་ཤོག་ད་ཁ་སང་དེ་འཛིན་པ་ནི། ཆོས་བྱེད་ཀྱི་སང་ཉིན་འཆར་གྱི་བར། འཆི་དུས་ཀྱི་དེ་རིང་འཆར་ཉེན་ཆེ། ཨ་ནི་དེ་རིང་འཆར་ཉེན་ཆེ། ད་རང་མགོ་རང་གིས་མ་བསྐོར་བར། ཆོས་བྱེད་ན་དེ་རིང་ཉིད་ནས་གྱིས་གསུངས་འདུག་འོ་དེ་ག་རེ་གསུང་དགོས་རེད་ཟེར་དུས་སྒང་ལ། བྱས་ཙང་ངས་སང་ཉིན་བྱེད་ཀྱི་ཡིན། བདུན་ཕྲག་རྗེས་མ་བྱེད་ཀྱི་ཡིན། ཟླ་བ་རྗེས་མ་བྱེད་ཀྱི་ཡིན། ལོ་རྗེས་མ་བྱེད་ཀྱི་ཡིན། ད་ལྟ་ང་ལོ་ཆུང་ཆུང་ཡིན། ད་ལྟ་ངས་ཆོས་བྱེད་དུས་ཚོད་རེད་མི་འདུག་ད་ལྟ་ང་སློབ་སྦྱོང་མང་ཙམ་བྱས་ལས་ཀ་མང་ཙམ་བྱས་ནས་དེ་ལས་ཀ་དང་དུས་ཚོད་ཡག་པོ་ཅིག་ཚར་སོང་པའི་སྐབས་ལ་ངེས་པར་དུ་ངས་ཆོས་བྱེད་ཀྱི་ཡིན་ཟེར་ང་ཚོ་དེ་འདྲ་ཅིག་ཡོང་གི་ཡོད་རེད་བ་ཡ། འོ་དེ་ག་རེ་རེད་ཟེར་དུས་སྒང་ལ། དེ་འདྲ་མ་བྱས་མ་གཏོགས་ཁྱེད་རང་འཆི་བ་མི་རྟག་ཟེར་ཡ་དེ་ནམ་འོང་ཆ་མེད་རེད། གཅིག་བྱས་ན་སང་ཉིན་དང་འཆི་བ་མི་རྟག་གཉིས་བྱས་ན་འཆི་བ་མི་རྟག་སྔོན་ལ་སླེབས། སང་ཉིན་མ་སླེབས་གོང་ནས་འཆི་བ་མི་རྟག་སྔོན་ལ་སླེབས་ཡ་དེ་འདྲ་སྲིད་ཀྱི་རེད། འོ་འཆི་དུས་ཀྱི་དེ་རིང་འཆར་ཉེན་ཆེ་གསུངས་འདུག་ཡང་ང་རང་ཚོ་ཡང་རྟག་འཛིན་གྱི་དབང་གིས་ང་ད་ད་ལྟ་ཤི་གི་མ་རེད། ག་རེ་བྱས་རེད། ང་ལ་ན་ཚ་མེད། ཟ་ཡ་དང་གོན་ཡ་དང་གང་ཅི་བྱས་ནས་ཚང་མ་ཕུན་སུམ་ཚོགས་པ་ཡིན། ད་འདི་གནས་སྐབས་ལ་དཔེ་ལུས་པོ་བདེ་ཐག་ཆོད་ཡོད། འདི་དེ་འདྲ་ཅིག་ཡིན་པ་ཡིན་ན་ཁྱེད་རང་མི་ཤི་བའི་ཏན་ཏན་འདྲ་བོ་ཅིག་གདེང་ཚོད་ཡོད་རེད་པས། དྲི་བ་དྲིས་ཡ་ན་ད་ཚེ་རྩ་བ་ཉིད་ནས་མི་འདུག་ཨ་ཡ། ང་ཚོ་ཅིག་ཤི་ཟེར་དུས་སྒང་ལ་ཡ་རྒན་གོག་ཆགས། ཨ་ནི་ན། སྨན་ཁང་ནང་འགྲོ་གྲ་སྒྲིག་མང་པོ་ཅིག་བྱས་ནས་མཐའ་ལ་ཤི་དགོས་པའི་ངེས་པ་རྩ་བ་ཉིད་ནས་མི་འདུག་ཨ་ཡ། དབུགས་དེ་ཕར་ཅིག་བཏང་ཚུར་ཡོང་མ་ཐུབ་ན་ཤི་རེད། ཁོ་དབུགས་ཀྱི་རྒྱུ་བ་ཆད་མི་ཆད་ཅིག་རེད་དོ། ཁ་ལག་ཟ་སྟངས་ཅིག་གིས་མ་འགྲིག་ནས་ཤི་ཡ་མང་པོ་རེད། རེད་བ། འོ་འདི་འདྲ་ཅིག་ཐོག་འོང་དུས་སྒང་ལ་ང་ཚོ་གཟུགས་པོ་བདེ་པོ་ཡིན་པ་རྒྱུ་མཚན་དུ་བྱས་ནས་སང་ད་ལྟ་ཤི་གི་མ་རེད། དེ་གི་རྒྱུ་མཚན་ཡོང་གི་མ་རེད། འོ་ད་དེ་དེ་ཡིན་དུས་སྒང་ལ་སོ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 ་མགོ་སྐོར་སོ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 ་མགོ་སྐོར་མ་བཏང་ཟེར་ད་དེ་རེད་བ་ཡ། ང་ཚོ་མི་གཞན་དག་ཅིག་གིས་སོ་སོ་མགོ་སྐོར་བཏང་བ་ཡིན་ན། དཔེར་ན་པེ་ཤ་སྒོར་མོ་གཅིག་གཉིས་ཅིག་གི་དོན་དག་ཡང་ན་ཅིག་དེ་འདྲ་ཅིག་གི་ཐོག་བྱ་བ་གང་ཡང་རུང་བ་ཅིག་གི་ཐོག་ནས་མི་ཞིག་གིས་སོ་སོ་མགོ་སྐོར་བཏང་བ་ཡིན་ན། མི་དེ་ད་དཔེ་ཐབས་ཆག་རེད། ག་རེ་བྱས་རེད། ང་མགོ་སྐོར་བཏང་སོང་། ང་ཚོ་དེ་མི་ཕ་མི་ལ་དེ་ལབ་དགོས་རེད་ཡ། ད་ཡིན་ན་ཁྱེད་རང་ཁྱེད་རང་མགོ་སྐོར་བཏང་གི་འདུག་དོ་ཟེར་ད། ང་རང་ང་རང་མགོ་སྐོར་རྩ་བ་ཉིད་ནས་བཏང་གི་མེད། ང་ཚོ་དེ་ལབ་དགོས་རེད། རེད་བ་ཡ། ད་ཁྱེད་རང་ཁྱེད་རང་མགོ་སྐོར་བཏང་གི་ཡོད་རེད། ག་རེ་བྱས་རེད། ག་རེ་བྱས་རེད། ང་རང་ང་རང་མགོ་སྐོར་ཁྱོན་ནས་བཏང་གི་མེད། བྱས་ཙང་ད་ལྟ་འདི་ནང་གསུངས་པ་ནང་བཞིན་ཁྱེད་རང་ད་ལྟ་ལོ་རྗེས་མ་དེ་རྗེས་མ་ད་ལྟ་ལོ་མང་པོ་ལ་བསྡད་ཡག་གི་ཁྱེད་རང་གྲ་སྒྲིག་བྱེད་ཀྱི་འདུག་ཨ། གྲ་སྒྲིག་མང་པོ་ཞིག་བྱེད་ཀྱི་འདུག་ད་ག་ནང་བཞིན་དེ་མགོ་ལ་ཡ་ལས་ཀ་ལས་ཀྱི་འདུག་འཆར་གཞི་མང་པོ་ཞིག་བཞག་གི་འདུག་ཨ། འོ་ན་ཁྱེད་རང་དེ་འདྲ་ཅིག་ལ་བསྡད་ཡག་གི་ཁྱེད་རང་ལ་ཡ་ཅིག་གདེང་ཚོད་འདྲ་བོ་ག་ཚོད་ཅིག་ཡོད་ཟེར་ན། དེ་འདྲ་འདྲ་བོ། ཨོ་དེ་འདྲ་གི་གདེང་ཚོད་འདི་མེད་པ་ཡིན་ན་ཨེ་ནི་ཁྱེད་རང་ཁྱེད་རང་མགོ་སྐོར་མང་པོ་ཅིག་བཏང་གི་ཡོད་རེད། དེ་ཙམ་དུ་མ་ཟད་པའི་ང་ཚོ་ཚེ་འདི་ཡི་བདེ་སྐྱིད་ཟེར་ཡ་དེ་ཚེ་འདི་ཡི་བདེ་སྐྱིད་ཙམ་མ་རེད། བདེ་སྐྱིད་ཟེར་ཡ་དེ་སྐྱེ་བ་ཕྱི་མ་དེའི་ཕྱི་མ་ཕྱི་མ་མང་པོ་ཅིག་ང་ཚོ་ནང་པ་སངས་རྒྱས་པ་ཡིན་སོང་ཙང་སྐྱེ་བ་སྔ་ཕྱི་ཟེར་ཡ་དེ་མང་པོ་ཅིག་ཁས་ལེན་ཚར་རེད། དེ་ནི་གོང་ལ་ཚེ་འདི་ཙམ་དུ་མ་ཟད་པའི་སྐྱེ་བ་ཕྱི་མ་ལ་ཡང་བསམ་བློ་བཏང་དགོས་རེད་དེ། ཁྱེད་རང་འདི་ཚེ་འདི་ཙམ་མ་གཏོགས་བསམ་བློ་བཏང་གི་མི་འདུག་འོ་འདི་བྱས་ནས་ཁྱེད་རང་མགོ་སྐོར་ཤུགས་ཆེན་པོ་བཏང་གི་ཡོད་རེད། ཚེ་འདི་ཙམ་དུ་མ་ཟད་པའི་སྐྱེ་བ་ནས་སྐྱེ་བ་ལ་མགོ་སྐོར་བཏང་བཞག་ཡོད་རེད། འོ་འདི་འདྲའི་མ་རྒྱུ་མཚན་ནས་རྒྱུ་མཚན་ང་ཚོ་ལ་ར་སྤྲོད་ཅིག་བཏང་ཡ་ཡིན་ན། དེ་ཁྱད་མཚར་ཅིག་འདུག་བསམ་པ་འདྲ་དྲན་ཡ་ཡོད་ས་ར། མ་རེད། འོ་དེ་འདྲའི་ཡོང་དགོས་རེད་ད། འོ་ཡ། རང་རང་སོ་སོ་མགོ་སྐོར་སོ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 ་མགོ་སྐོར་བཏང་ཡོད་མ་རེད་གཅིག་དེ་རེད། ཡང་ང་ཚོ་མི་གཞན་དག་ངའི་ཅིག་དཔང་པོ་དང་ཅིག་དེ་འདྲའི་ཟིག་འདུག་ཡ། མི་གཞན་དག་ངའི་དཔང་པོ་རེད་ཟེར་འགྲོ། དེ། བདག་ཉིད་བདག་གི་མགོན། གཞན་ནི་སུ་ཞིག་མགོན་དུ་འགྱུར། སོ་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 མགོན་སྐྱོབ་དཔང་གཉེན་དེ་སོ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 ་རེད། མི་གཞན་དག་ཅིག་མགོན་སྐྱོབ་ལ་ཡོང་ཡ་ཡོད་མ་རེད། འོ་དེ་འདྲ་གསུངས། བདག་ཉིད་བདག་གི་མགོན་ཡིན། གཞན་ནི་སུ་ཞིག་མགོན་དུ་འགྱུར་གསུངས་འདུག་བདག་ཉིད་བདག་གི་དགྲ་ཡང་ཡིན། སོ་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 དགྲ། སོ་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 ཡག་པོ་མ་བྱས་ན་སོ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 ་གི་དགྲ་རེད། ག་རེ་བྱེད་རེད། ང་ཚོ་དགྲ་ཟེར་ཡ་དེ་ཅིག་སྡུག་ག་ཅིག་བརྩི་དགོས་ཡ་དེ་ག་རེ་བྱེད་རེད་ཟེར་ཏེ། ང་ལ་གནོད་པ་བྱེད་ཀྱི་འདུག་ང་ལ་སྡུག་པོ་བཏང་གི་འདུག་དེ་མ་གཏོགས་རྒྱུ་མཚན་ཡོད་མ་རེད་བ། ཕྱི་ལོགས་ཀྱི་དགྲ་འགྲོ་ཅིག་ངའི་དགྲ་རེད། ངས་མ་དགའ་ས་རེད། ག་རེ་བྱེད་རེད་ཟེར། ང་ལ་ཚིག་སྡུག་ཅག་ལབ་གི་འདུག་ཟེར། འོ་ན་ཚིག་སྡུག་ཅག་ལབ་ན་ཁྱོད་ལ་ག་རེ་བྱེད་རེད་ཟེར། ང་ལ་ཚོར་བ་དཔེ་ཚིག་སྡུག་ཅག་ལབ་ན་ང་ལ་ཚོར་བ་བདེ་པོ་ཡོང་གི་མི་འདུག་ཟེར། འོ་ད་དེ་ཡིན་པ་ཡིན་ན་ཟེར། ཁྱེད་རང་གི་ནང་ལོགས་ཀྱི་ཉོན་མོངས་དུག་གསུམ་འདི་གིས་ཁྱེད་རང་ལ་དེ་ནི་སྡུག་པོ་བཏང་གི་ཡོད་རེད། དགྲ་དངོས་གནས་དེ་དེ་རེད་ཟེར། ག་རེ་བྱེད་རེད་ཟེར་ཏེ། འོ་དེ་གིས་ཁྱོད་རང་ལ་ཚོར་བ་བདེ་པོ་ཁྱོན་ནས་སླེབས་བཅུག་གི་མ་རེད། ཚོར་བ་སྡུག་བསྔལ་མང་པོ་སྐྱེ་གི་རེད་ཟེར། དེ་འདྲ་བྱས་པ་ཡིན་ན་ཡང་དེ་ལ་ཡང་བསམ་བློ་བཏང་ས་ཅིག་འདུག་ང་ཚོ་ནམ་རྒྱུན་ནས་དགྲ་དེ་ལ་ནང་གི་དགྲ་དང་ཕྱིའི་དགྲ་ཟེར་ནས་དགྲ་དེ་ལ་གཉིས་བཞག་དགོས་རེད། དེའི་ནང་ནས་དགྲ་སྡུག་ཤོས་དེ་ག་རེ་ཡིན་ཟེར་དུས་ནང་གི་དགྲ་དེ་ཡིན་ཟེར། དེའི་ནང་ནས་ཀྱང་འོ་ནང་གི་དགྲ་ག་རེ་རེད་ཟེར་དུས་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་ཕྲག་དོག་འགྲན་སེམས་རྟག་འཛིན། འོ་དེ་ཚོ་ལ་སོགས་པ་ང་ཚོ་ལ་དགྲ་ནང་གི་དགྲ་སྡུག་ཤོས་དེ་དེ་ཚོ་རེད་ཟེར། འོ་ད་དེ་འདྲ་བཤད། ཡ། དེ་ནི་གང་ལ་རང་རང་སོ་སོ་མགོ་སྐོར། སོ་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 གི་སོ་སོ་མགོ་སྐོར་མ་བཏང་དུ་དཔེ་གལ་ཆེན་པོ་རེད། དེ་ནི་གང་ལ་ངེས་པར་དུ་རང་རང་སོ་སོ་གི་ཆོས་བྱས་ན། དེ་རིང་ད་ནི་འགོ་བཙུགས་ནས་ངེས་པར་དུ་ཆོས་བྱེད་དགོས་རེད། ཡང་ང་ཚོ་ག་རེ་རེད་ཟེར་དུས་གང་ལ་དུས་ཚོད་རག་གི་མི་འདུག་ཟེར། ང་ལས་ཀ་མང་པོ་ཡོད་རེད། དུས་ཚོད་རག་གི་མི་འདུག་དེ་འདྲ་ལབ་གི་འདུག་ཡ། ཡང་ཕྱོགས་གཅིག་ནས་རང་རང་སོ་སོ་ལ་བསམ་བློ་ཅིག་བཏང་དང་། ཉི་མ་གཅིག་ལ་ཡ་སོ་སོ་དངོས་གནས་དྲང་གནས་དོན་དག་ཡོད་པ་གི་ལས་ཀ་ག་ཚོད་ཟིག་ལས་དགོས། དེའི་པར་རིས་དེ་ལ་དོན་མེད་དགོས་མེད་ཀྱི་ལས་ཀ་ག་ཚོད་བྱེད་ཀྱི་ཡོད། དེ་ལ་བསམ་བློ་ཅིག་བཏང་པ་ཡིན་ན། ཐ་ན་མ་མཐའ་ཡིན་པའི་དེ་ཁ་པར་ནང་ལ་ཡ་ག་ཚོད་དུས་ཚོད་བཏང་གི་ཡོད། རེད་བ། ད་དེ་རིང་སང་ཉིན་བྱས་ན་ཁ་པར་ནང་ལ་དུས་ཚོད་ག་ཚོད་བཏང་གི་ཡོད། དེ་ནང་ལ། ད་འོ་དངོས་གནས་དོན་དག་ཡོད་པ་འདྲ་བོ་ཡིན་ན་ད་འགྲིག་གི་ཡོད་རེད། ད་དོན་དག་མེད་པའི་ཐོག་ནས་དེ་ལ་ཁ་གར་ཟ་དུས་ཚོད་མང་པོ་ཞིག་བཏང་གི་ཡོད་རེད། དེ་འདྲའི་གི་དུས་ཚོད་དེ་ཚོ་དེ་ཚེ་སོ་སོ་གི་བསྲི་ཚགས་བྱས་ནས་དེ་འདྲའི་དེ་འདྲ་བྱས་ནས་ཡང་ཨ་ལས་ཉི་མ་རེ་རེ་ནང་ལ་ཡང་མ་མཐའ་ཡིན་པའི་ཅིག་ཆུ་ཚོད་1་ཆུ་ཚོད་2་དེ་འདྲའི་ཅིག་ལ་ཡིན་ན་ཡང་། དེ་ཚེ་སོ་སོ་གི་སེམས་ཀྱི་ཐོག་ལ་བསམ་བློ་ཅིག་དང་སློབ་སྦྱོང་ཅིག་བྱེད་ཐུབ་པ་ཡིན་ན་ཁྱད་པར་ཆེན་པོ་ཡོང་གི་རེད། འོ་ཡ་ད་དེ་འདྲ་ཅིག་བྱེད། ད་ཡང་དེའི་འོག་ཏུ་ལ་ག་རེ་གསུང་གི་རེད། ཁྱེད་རང་ཡང་ད་ལོ་རྒྱུས་མང་པོ་ལ་ལྟ་ཤོག་གསུང་གི་རེད། ད་ང་ཚོ་ལ་ག་རེ་རེད་ཟེར་དུས་གང་སྔ་མ་ཡང་ད་ཅིག་དེ་ནས་ལོ་རྒྱུས་ནང་ལ་ཡར་ལྟ་འོང་པ་ཡིན་ན་སངས་རྒྱས་ཟེར་འདྲ་བོ་དང་སྐྱེས་ཆེན་དམ་པ་མང་པོ་ཅིག་ལོ་རྒྱུས་མང་པོ་བཤད་བསྡད་ཡ་འདུག་ཨ་ཟེར། ང་ཚོ་བརྟག་དཔྱད་འདྲ་བོ་དེ་ནི་ཁྱོན་ནས་མ་བཏང་ནས་དེ་ཚོ་དངོས་གནས་དེ་ཡོད་པ་འདྲ་བོ་བསམ་བློ་བཏང་ན་ད་ཡོད་པའི་བཟོ་འདྲ་བོ་ཡོད་རེད། ད་ད་ལྟའི་གནས་སྐབས་ལ་མིང་ཙམ་དང་ལོ་རྒྱུས་ཙམ་དང་དེ་འདྲ་ཅིག་མ་གཏོགས་མི་འདུག་ཨ་ཟེར། འོ་ད་དེ་གསུང་གི་རེད་དེ། འོ་སྔོན་བྱོན་གྱི་རྒྱལ་བ་སྲས་དང་བཅས། མཛད་འཕྲིན་གྱིས་ས་གསུམ་ཁྱབ་ན་ཡང་། སྐུ་མི་བཞུགས་མཚན་ཙམ་ལྷག་མར་ལུས། དེ་ཀུན་ཀྱང་མི་རྟག་སློབ་དཔོན་ཡིན་གསུངས་འདུག་བྱས་ཙང་། ང་ཚོ་ག་རེ་ཟེར་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཟེར་ནས་དཔེ་རྩ་བ་ཆེན་པོ་ཅིག་ཕེབས་ཡོད་རེད་ཟེར་ནས་སྐད་ཆ་གཅིག་བཤད་ཡོད་རེད། མགོན་པོ་ཀླུ་སྒྲུབ་ཟེར་ནས་ད་རྒྱ་གར་གྱི་པཎ་གྲུབ་མང་པོ་ཅིག་བཤད་བསྡད་ཡོད་རེད། གཅིག་དེ་རེད། གཉིས་པ་ད་ང་རང་ཚོ་བོད་ལ་ཆ་བཞག་པ་ཡིན་ན་ཡང་ད་དཔེ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་དཔེ་ཚང་མ་ལ་སྐྱེས་ཆེན་མང་པོ་ཅིག་དེ་འདྲ་ཕེབས་ཡོད་རེད། ད་འདི་ཕེབས་ཡོད་རེད། དེ་རྗེ་བཙུན་མི་ལ་ལ་སོགས་པ་ད་དེ་འདྲ་དངོས་གནས་དྲང་གནས་དོན་དམ་པའི་གྲུབ་པའི་གོ་འཕང་བརྙེས་མང་པོ་ཅིག་ཕེབས་ཡོད་པ་ལོ་རྒྱུས་མང་པོ་བཤད་ཡོད་རེད། ད་འདི་ནས་སྐབས་ལ་ང་ཚོ་བསམ་བློ་ཅིག་བཏང་ཤོག་ཟེར། ད་དེ་ཚོ་གི་ནང་ནས་གཅིག་འོ་ད་དེང་སང་ད་ལྟ་བཞུགས་ཡོད་རེད་ད་ཟེར་ནས་དེ་འདྲ་འདུག་མི་འདུག་ཟེར། སྐུ་མི་བཞུགས་མཚན་ཙམ་ལྷག་མར་ལུས། འོ་ད་འདི་གནས་སྐབས་ལ་སངས་རྒྱས་བཅོམ་ལྡན་འདས་རྗེ་བཙུན་མི་ལ་རས་པ་འོ་དེ་ལ་སོགས་པའི་ཁོ་མཚན་ཙམ་བཤད་བསྡད་ཡ་ཡོད་རེད་མ་གཏོགས། ཁོ་ཚོ་ཕེབས་ཚར་འདུག་ཨ་བཞུགས་མི་འདུག་ཨ་ཟེར། འོ་དེ་ཚོ་ག་རེ་རྟགས་མཚན་བསྟན་དགོས་རེད་ཟེར་དུས་གང་མི་རྟག་པ་ཡིན་པའི་རྟགས་མཚན་ཅིག་རེད་ཟེར། དེ་ཚོ་ལ་བརྟེན་ནས་སོ་སོ་མི་རྟག་པ་ཡིན་པ་དེ་ཤེས་དགོས་ཀྱི་རེད་ཟེར། འོ་དེ་འདྲ་ཅིག་གསུང་དགོས་རེད། ད་དེའི་འོག་ཏུ་ལ་ཡང་ད་རྒྱལ་པོ་དང་བློན་པོ་ཡང་སྐད་གྲགས་ཆེན་པོ་མང་པོ་ལོ་རྒྱུས་བཤད་ཡ་འདུག་ཨ་ཟེར། ཡིན་ན་ད་འདི་གནས་སྐབས་ལ་དེ་ཚོ་ཡང་དེ་དཔེ་མི་འདུག་ཨ་ཟེར། དོན་དག་དེ་གཅིག་བཤད་ཀྱི་འདུག་སྟེ། སྟོབས་འབྱོར་གྱིས་ཨ་ནི་དྲེགས་པའི་རྒྱལ་བློན་ཚོགས། ལོ་རྒྱུས་ཀྱི་ཕྲེང་བ་ངོམ་ཆེ་ཡང་། མ་བརྟགས་ན་ཡོད་ཡོད་འདྲ་བ་ལ། ཁམས་གསུམ་དུ་འཐོར་ཏེ་ཤུལ་ན་མེད། དེ་དངོས་གནས་རེད་དོ་ཡ། ང་ཚོ་རྒྱ་གར་ལ་དེ་གངས་ར་གི་རྒྱལ་པོ་ཟེར་ཡ་དེ་ཁོ་མཁར་ག་འདྲ་ཆེན་པོ་བཟོ་འདུག་ཕར་ཕྱོགས་ལ་ཁོ་མཁར་གཞིས་ལ་ལྟ་འགྲོ་ན་འདུག་ཡ། ཁོ་རང་རྒྱུན་རིང་པོ་བསྡད་དགོས། ང་དེ་མཁར་སྤུས་དག་བཟོ་དེ་ནང་ལ་དཔེ་དཔེ་རྒྱུན་རིང་པོ་བསྡད་དགོས་བསམ་པའི་བསམ་བློ་ད་དེ་ཁྱེར་ནས་མཁར་དེ་བཟོ་ཡོད་རེད་བ། ད་ནི་གནས་སྐབས་ལ་རྒྱལ་པོ་དང་བཞུགས་ཡ་དང་ཕར་ཚུར་ཤོག་ད་མཁར་ཁོ་རང་མི་འདུག་ཡ། ཁོ་ས་དང་རྡོ་དང་དེ་གྱང་འདྲ་བོ་དེ་ནི་མ་གཏོགས་མི་འདུག་དེ་རེད། ད་རྒྱ་གར་ནང་ད་ག་ནང་བཞིན་གྱི་ཕ་གི་ལྷོ་ཕྱོགས་ལ་མེ་སོར་རྒྱལ་པོ་ཟེར་རྒྱུ་རེད། ད་ཁང་པ་དེ་འདྲའི་སྤུས་དག་པོ་བཟོ་ཡིན་ན་རྒྱལ་པོ་མི་འདུག་རེད་བ་ཡ། ད་དེ་ནང་བཞིན་ང་རང་ཚོ་ཡིན་ན་ཡང་དཔེ་རྒྱལ་པོ་དཔེ་ཡོད་གི་ནི་མ་གཅིག་དཔེ་གཅིག་བརྩིས་ཡོང་དུས་ག་ལ་རྒྱལ་པོ་མང་པོ་བརྩིས་ཡོད་རེད། ད་འདི་གནས་སྐབས་ལ་ག་ཡོད་རེད། ད་དེ་ཚོ་ག་ཞིག་ཡོད་རེད། ག་ཡོད་རེད་ལབ་ན། ཡོད་མ་རེད། དེ་ནི་ཚང་མ་དེ་འགྲོ་ཚར་རེད། དེ་ཚོ་གི་ག་རེ་ཅིག་བསྟན་དགོས་རེད་ཟེར་ཏེ་བྱས་ཙང་མི་རྟག་པ་ཡིན་པ་དེ་བསྟན་གི་ཡོད་རེད་ཟེར། འོ་དེ་ཚོ་ལ་ཡང་བསམ་བློ་བཏང་ནས་སོ་སོ་མི་རྟག་པ་ཡིན་པ་དེ་ངེས་པར་དུ་བསམ་བློ་འཁོར་ཤེས་པ་ཅིག་བྱེད་དགོས་གི་རེད་ཟེར། དེ་ཚོ་དཔེ་བཞག་ནས་འོ་དེ་འདྲས་གསུང་གི་འདུག་ད་དེའི་འོག་ཏུ་ལ་ག་རེ་གསུང་གི་འདུག་ཡང་སོ་སོ་དང་ལོ་ཚད་གཅིག་པ་ཡིན་པ། ཨ་ནི་དེ་འདྲའི་ཡང་མང་པོ་ཞིག་འགྲོ་བཞག་གི་འདུག་ཨོ་ང་དང་ལོ་མཉམ་ཅིག་འགྲོ་ཚར་རེད་ད་ཟེར། དཔེར་ན་ང་རང་ལ་ཆ་བཞག་པ་ཡིན་ན་ང་ཡར་ཡོང་མཁན་གི་དེ་དྲ་རྒྱའི་ནང་ལ་ཡང་ང་ཚོ་གོམ་པ་བརྒྱབ་ནས་ཡར་ཡོང་རོགས་གཅིག་པ་མི་ག་ཚོད་རེད་ཟེར། མི་20་རེད། 20། ང་སྔ་མ་ལོ་23་གོང་ལ་ཡ་གྲྭ་ས་ཡོང་པའི་སྐབས་ལ་ངའི་རོགས་པ་དེ་ལ་མི་23་ཡོང་རེད། དེའི་ནང་ནས་ང་ལས་ལོ་ཆུང་རེད། ང་ལས་ལོ་ཆུང་མི་གཉིས་འགྲོ་ས་རེད། མི་གཉིས། མི་གཉིས་ཚད་མ་རེད། མི་གསུམ་འགྲོ་ས་རེད། དེ་འདྲ་ཞིག་རེད། ཨོ། ད་ང་ཚོ་ལོ་རྒན་གཞོན་ལ་ལྟ་ཡ་ཡོད་མ་རེད་ཡ། ད་ཨོ་དེ་འདྲ་ཟེར་འོང་དུས་གང་སོ་སོ་དང་ལོ་མཉམ་ཡིན་པ་དེ་འདྲ་མང་པོ་ཅིག་འགྲོ་བཞག་གི་འདུག་ཨ། དེ་ཚོ་ག་རེ་བསྟན་དགོས་རེད་ཟེར་དུས་གང་ལ་ཨོ་དེ་ཚོ་གི་ད་ཁྱེད་རང་ཡང་འགྲོ་གི་རེད་ད་ཟེར་ནས་རྟགས་མཚན་ཅིག་བསྟན་དགོས་རེད། དེ་ཡིན་དུས་གང་ལ་དེ་ཡང་ང་ཚོ་ཤེས་དགོས་གི་རེད་ཟེར། དེ་འདི་ནང་རང་ཉིད་དང་སྔར་ནས་འདྲིས་པའི་གྲོགས། ཚེ་སྲོག་དང་སྟོབས་མཚུངས་ཕལ་ཆེར་ཡང་། གློ་བུར་དུ་འཆི་བདག་དགྲས་ཁྱེར་ན། ད་རང་ལ་མི་འཇིགས་གདེང་ཅི་ཡོད་གསུངས་འདུག་ང་རང་སོ་སོ་རང་ཉིད་དང་ད་སྔ་མ་ནས་དཔེ་སོ་སོ་འགྲོགས་འདྲིས་ཆེན་པོ་གྲོགས་པོ་འོ་དེ་འདྲ་གི་དེ་ཚེ་སྲོག་དང་ད་ཚེ་དང་སྲོག་དང་ཅིག་སྟོབས་འབྱོར་ལ་སོགས་པ་དེ་དཔལ་འབྱོར་ལ་སོགས་པ་དང་ང་ཚོ་གཅིག་པ་གཅིག་པ་གཅིག་པ་དེ་འདྲ་ཡིན་པ་གང་ཞིག་ལ། དེ་འདྲའི་དེ་ཚོ་ཡང་གློ་བུར་དུ་ཅིག་དུས་མིན་གྱི་འཆི་རྐྱེན་ལ་སོགས་པ་དེ་འདྲ་གི་སྟོབས་ཀྱིས་ད་འདི་གནས་སྐབས་ལ་དེ་ནས་ཁོ་འཇིག་རྟེན་ཕྱི་མ་ལ་འགྲོ་ཚར་འདུག་ཨ། གློ་བུར་དུ་འཆི་བདག་དགྲས་ཁྱེར་ན། འཆི་བ་མི་རྟག་པ་དེ་ང་ཚོ་དགྲ་ལ་དཔེ་བཞག་ནས་དགྲ་གིས་ད་ཁོ་ཟིན་ནས་འགྲོ་ཚར་རེད་ཟེར་འགྲོ། ད་ཁྱེད་རང་ལ་ཡང་དེ་ནང་བཞིན་གྱི་འཆི་བདག་མི་ཡོང་བའི་གདེང་ཚོད་འདྲ་བོ་ག་རེ་ཡོད་ཟེར། འོ་ད་འདི་འདྲ་གསུངས་འདུག་དེ་དངོས་གནས་དྲང་གནས། ད་ལྟ་དགེ་ཐུབ་བསྟན་དཔལ་བཟང་གི་ད་ལྟ་དེ་གསུང་ཆོས་རྣམ་འགྲེལ་གྱི་གསུང་ཆོས་ཅིག་རེད། དེ་ནང་ལ་དེ་འདྲ་ཞིག་གསུངས་ཤག་ངས་འདི་ག་དེ་གཅིག་དྲན་སོང་སྟེ། ཨ་ནི། ད་ལྟ་ཁོ་གྲྭ་པ་གཉིས་ཀྱིས་ཁོ་རང་གཉིས་དཔེ་འཆམ་པོ་ཁོ་རང་གི་གྲོགས་པོ་འོ་དེ་འདྲ་ཅིག་ཁོ་ལ་ཡང་ན་ཚ་འགྲོ་གི་ད་ཞེ་དྲག་དེ་ཡོད་མ་རེད་ཟེར། ད་གཅིག་དེ་ལ་ཡིན་ན་ཡང་ཉི་མ་གཅིག་ཐབས་བརྒྱ་དགུ་བརྒྱ་གྲོངས་སོང་ཡོད་རེད་ཟེར། གྲོངས་སོང་རེད་ཟེར། གྲོངས་སོང་དེ་སྒང་ལ་མི་ཚོ་ཚང་མ་དེ་ཅིག་ཡར་འགྲོ་མཚན་ནས་ཁྱད་མཚར། ད་ཁོ་དཔེ་དེ་འདྲ་གི་དཔེ་ན་ཚ་ཁྱོན་ནས་མེད་དེ་འགའ་ཞིག་ཐབས་བརྒྱ་དགུ་བརྒྱ་དེ་འདྲའི་གྲོངས་ཡ་ག་རེ་བྱས་ཡིན་ན། ཨ་ནི་ཁོ་རང་གི་རོགས་པ་དེ་ལ་སྐད་ཆ་དྲིས་རེད་ཟེར། ཁོ་རང་རོགས་པ་དེ་ལ་སྐད་ཆ་དྲིས་དེ་སྒང་ལ་རོགས་པ་དེ། ད་ནམ་རྒྱུན་ནས་ཁོ་དཔེ་དྲན་པ་བརྗེད་དཔེ་དྲན་པ་དཔེ་བརྗེད་བསྡད་མཁན་ཅིག་ཡོད་རེད། ཚང་མ་དེ་དྲན་པ་བརྗེད་བསྡད་མཁན་ཅིག་ཡོད་རེད། ཕལ་ཆེར་ཁོ་དབུགས་བཏང་ཡ་དེ་བརྗེད་འགྲོ་ཡིན་གྱི་རེད། དེ་འདྲ་ལབ་རེད་ཟེར། དབུགས་བཏང་ཡ་དེ་བརྗེད་འགྲོ་ཡིན་གྱི་རེད། འོ་དེ་འདྲའི་ལོ་རྒྱུས་འདུག་ཡ། ཡང་རྣམ་པ་ཚོ་ལ་ཡ་ཅིག་ཞུ་བ་ཡིན་ན་ཡང་སློབ་སྦྱོང་ཤུགས་ཆེན་པོ་བྱེད་མཁན་དང་། དེ་འདྲའི་དེ་ཚོ་ག་རེ་རེད་ཟེར་དུས་ང་ཚོ་སྲོག་ལངས་ཟེར་ཡ་དེ་ཡང་ཤུགས་ཆེན་པོ་ཡོང་གི་འདུག་སྲོག་ལངས། ཁོ་ག་རེ་ཟེར་དུས་སྒང་ལ། དེ་ག་རེ་བྱས་རེད་ཟེར་དུས་སྒང་དངོས་གནས་ད་གི་ཁོ་ཟེར་བ་ནང་བཞིན་ཡང་དབུགས་བཏང་ཡ་དཔེ་དེ་ག་དྲན་པ་བརྗེད་ཡ་འདྲ་བོ་ད་དེ་འདྲ་ཡོད་ཡོད་ན་མེད་ན་མི་ཤེས། ཁོ་ཕར་ཕྱོགས་ལ་སེམས་བསམ་བློ་དེ་ཤུགས་ཆེན་པོ་ཞིག་དགོངས་ནས་ཡོང་དུས་སྒང་ཡང་པར་རིག་པར་རིག་དབུགས་དེ་ཟིམ་ནས་བསྡད་བསྡད་འོ་ཟེར་ར། སློབ་སྦྱོང་བྱེད་མཁན་དེ་དབུགས་དེ་ཤུགས་ཆེན་པོ་ཟིམ་ནས། བསམ་བློ་བཏང་ནས་བསྡད་བསྡད་འོང་དུས་སྒང་ལ་དེ་ནས་དབུགས་དེ་ས་ས་ས་དེ་ནས་བྱས་ནས་དེ་གི་ཡང་སྲོག་ལངས་ཀྱི་ན་ཚ་འདྲ་བོ་དང་དབུགས་དེ་རླུང་གི་ན་ཚ་འདྲ་བོ་དེ་ཚོ་ཡོང་གི་ཡོད་ས་རེད། ཡང་རྣམ་པ་ཚོ་ཡང་དེ་ག་རེ་ཟ་སློབ་སྦྱོང་ཤུགས་ཆེན་པོ་བྱས་བསྡད་མཁན་ཡིན་པ་ཡིན་ན་ཡང་དེ་ཚེ་གུ་ཡངས་པོ་ཞིག་ཐོག་ནས་དེ་བྱས་ན་མ་གཏོགས་སློབ་སྦྱོང་ཤུགས་ཆེན་པོ་བྱས་བསམ་བློ་མང་པོ་བཏང་དེ་འདྲ་བྱས་འོང་དུས་སྒང་དབུགས་དེ་ཟིམ་དབུགས་གཅིག་ཟིམ་གཉིས་ཟིམ་དེ་འདྲ་བྱས་དུས་སྒང་ལ་པར་རིས་ཡང་དེ་རླུང་གི་ན་ཚ་འདྲ་བོ་དེ་འདྲ་སླེབས་ཡ་ཉེན་ཁ་ཆེན་པོ་ཡིན་ས་རེད། འོ་དེ་དེ་ཞོར་འཕྲོ་གི་ཐོག་ནས་གཅིག་བཞི། ཡང་ང་ཚོ་དྲན་པ་བརྗེད་དྲན་པ་བརྗེད་ཟེར་དུས་སྒང་ལ། དཔེར་ན་ང་ཚོ་ཡང་འདི་འདྲའི་གི་སློབ་སྦྱོང་གི་སྐོར་འདྲ་བོ་དང་འདི་འདྲའི་དྲན་པ་མང་པོ་བརྗེད་འགྲོ་གི་རེད། ཡིན་ན་ཡང་ད་ང་ཚོ་དྲན་པ་གཅིག་མ་བརྗེད་ག་རེ་ཡོད་རེད་ཟེར་དུས་སྒང་ལ་ ཁོང་ཁྲོ་ལངས་ཡ་ཟེར་ཡ་འདྲ་བོ། རེད་བ། འདོད་ཆགས་སྐྱེ་ཡ་ཟེར་ཡ་འདྲ་བོ་དེ་ཚོ་ཁྱོན་ནས་དྲན་པ་བརྗེད་གི་མི་འདུག་དཔེར་ན་མི་གཅིག་ལ་ཕར་དེ་ཁོ་མི་དེ་དེ་རིང་ཁོང་ཁྲོ་ཟ་ཡ་དེ་བརྗེད་འགྲོ་ཡོད་རེད། ཁོང་ཁྲོ་ཟ་ཡ་དེ་བརྗེད་སོང་ཟེར་ཡ་འདྲ་བོ་དང་། མི་དེ་ཕྲག་དོག་བྱེད་ཡ་དེ་བརྗེད་སོང་ཟེར་ཡ་འདྲ་བོ། མི་དེ་འདོད་ཆགས་སྐྱེ་ཡ་དེ་བརྗེད་སོང་རེད་ཟེར་ཡ་འདྲ་བོ་དེ་ནི་ཁྱོན་ནས་མི་འདུག་ཡ། འདོད་ཆགས་ཕྲག་དོག་ང་རྒྱལ་དེ་ཚོ་དཔེ་ངང་གིས་ངང་གིས་ཁོ་སྐྱེ་བསྡད་མཁན་ཅིག་ཁོ་ལ་བརྗེད་ཡ་མི་འདུག་ད་དེ་ལས་གཞན་པ་གི་བློ་སྦྱོང་ལ་སོགས་པ་བརྗེད་ཡ་འདུག་བ་རི་བ་རི་ཁ་ལག་ཟ་ཡ་འདྲ་བོ་དེ་ཚོ་བརྗེད་ཡ་འདུག་རེད་བ། བ་རི་བ་རི་ཁ་ལག་ཟ་ཡ་བརྗེད་ཡ་འདུག་འོ་དེ་འདྲ་མ་གཏོགས་གཞན་ང་ཚོ་ནང་ལོགས་ཀྱི་ཉོན་མོངས་དུག་གསུམ་ཁོ་དྲན་པ་བརྗེད་ནས་ཁོ་སྐྱེ་སྐྱེ་རག་མི་འདུག་ཨ་ཁ་ཟེར་ཡ་ཞིག་ཁྱོན་ནས་ཡོད་མ་རེད། ཁོ་ངང་གིས་ངང་གིས་ངང་གིས་ཁོ་ཅིག་རྐྱེན་ཏོག་ཙམ་འཕྲད་སོང་ན་ལམ་སང་སྐྱེ་བསྡད་ཡ་ཅིག་འོ་ན་དེ་ག་རེ་བྱས་རེད་ཟེར་དུས་སྒང་ལ་ཚེ་རབས་སྔ་མ་རྣམས་སུ་གོམས་ཆ་མང་པོ་སོང་བའི་རྐྱེན་གྱིས་ད་འདི་ནས་ཁོ་ལ་དེ་འདྲའི་ངང་གིས་ངང་གིས་ངང་གིས་སྐྱེ་བསྡད་མཁན་ཅིག་ཡོད་རེད་ཟེར། དཔེར་ན་རྣམ་པ་ཚོ་ལ་དེའི་ཐོག་ནས་ཅིག་ཞུས་ན། ང་རང་སྐྱེ་བ་སྔ་མ་ཡོད་པ་དང་བསམ་བློ་གཅིག་ག་རེ་བཏང་གི་ཡོད་ཟེར་དུས་སྒང་ལ། བྱས་ཙང་ད་ལྟ་སོ་སོ་གི་རྒྱུད་ལ་ཡང་འདོད་ཆགས་ཁོང་ཁྲོ་ང་རྒྱལ་ཕྲག་དོག་འགྲན་སེམས་ལ་སོགས་ངང་གིས་ངང་གིས་ངང་གིས་སྐྱེ་བསྡད་ཀྱི་འདུག་དེ་སྐྱེ་དང་ཨོ་ད་ཚེ་འདི་ཉིད་ལ་དེ་ཚོ་ལ་དེ་འདྲ་ཅིག་གོམས་ཆ་འགྲོ་ཐུབ་ཀྱི་མ་རེད། ཏན་ཏན་དེ་ཚོ་ལ་ཡང་དེ་ནི་སྐྱེ་བ་སྔ་མ་སྔ་མ་དེ་ཚོ་ལ་ཡང་གོམས་ཆ་ཅིག་འགྲོ་བ་ཏན་ཏན་རེད་བསམ་པ་འགྲོ། ངས་དེ་འདྲ་ལ་སྐྱེ་བ་སྔ་མ་ཡོད་པ་ལ་བསམ་བློ་གཅིག་བཏང་གི་ཡོད། སྤྱིར་བཏང་གི་བྱས་ན་ང་ཚོ་གོམས་པ་སྔོན་སོང་གི་རིགས་པས་སྒྲུབ་པ་ཟེར་སྐྱེ་བ་སྔ་མ་ཡོད་པའི་སྒྲུབ་བྱེད་དེ་ལ་དེ་འདྲ་ཡོད་རེད། ཡོད་ན་དེ་ཡང་སྒྲུབ་བྱེད་ཡག་པོ་ཅིག་རེད་བསམ་གི་འདུག་དཔེར་ན་ང་ཚོ་ཚེ་རབས་འདི་ལ་ཡང་དཔེར་ན་སོ་སོ་གི་སྙིང་རྗེ་ཟེར་ཡ་འདྲ་བོ་དང་བྱམས་པ་ཟེར་ཡ་འདྲ་བོ་དང་ཡིད་ཆེས་ཟེར་ཡ་འདྲ་བོ་དང་དེ་ཚོ་ལ་ཡང་དེ་འདྲའི་ངང་གིས་ངང་གིས་ད་ལྟ་སྐྱེ་ཐུབ་ཀྱི་མི་འདུག་ག་རེ་བྱས་རེད་ཟེར་དུས་སྐྱེ་བ་སྔ་མ་རྣམས་སུ་གོམས་ཆ་མ། ཚེ་འདི་ལ་ཡང་གོམས་ཆ་མ་བཏང་། སྐྱེ་བ་སྔ་མ་རྣམས་སུ་ཡང་གོམས་ཆ་མ་བཏང་བའི་དབང་གིས་རེད། འདོད་ཆགས་ལ་སོགས་པ་དེ་ག་རེ་རེད་ཟེར་དུས་ད་ནི་གནས་སྐབས་ལ་ངང་གིས་ངང་གིས་སྐྱེ་ཡ་དེ་ག་རེ་ཟེར། ཚེ་འདི་ཙམ་དུ་མ་ཟད་པའི་སྐྱེ་བ་སྔ་མ་ལ་ཏན་ཏན་གོམས་ཆ་ཅིག་འགྲོ་འདུག་དེ་ལ་གོམས་ཆ་ཅིག་མ་སོང་བ་ཡིན་ན་དེ་ནང་བཞིན་ཅིག་ངང་གིས་ངང་གིས་སླེབས་ཐུབ་ཡ་མི་འདུག་ཟེར། འོ་ཡང་སྐྱེ་བ་སྔ་མ་དེ་ཚོ་ཡོད་པའི་བསམ་བློ་དེ་འདྲ་བཏང་ན་ཡང་ཡག་པོ་ཡོད་རེད། ཡ་ད་དེ་འདྲ་ཅིག་བྱས། ད་དེའི་འོག་ཏུ་ལ་ག་རེ་གསུང་གི་འདུག་ཟེར་དུས། འོ་ད་དེ་འདྲ་གི་སོ་སོ་གི་གྲོགས་པོ་གྲོགས་མོ་དེ་འདྲ་མང་པོ་དང་སོ་སོ་གི་དང་ལོ་ཚད་གཅིག་པ་འདྲ་འདྲ་མཉམ་མཉམ་མང་པོ་ཅིག་གྲོངས་འགྲོ་གི་འདུག་ཟེར། དེ་ཡིན་དུས་སྒང་ལ་ད་ཁྱེད་རང་ཡང་དེ་ནས་མི་འཆི་བའི་དེ་འདྲ་གི་ཐབས་བརྒྱ་བཀོད་བརྒྱ་མི་འཆི་བའི་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། སོ་སོ་ལ་གདེང་ཚོད་ཡོད་མ་རེད། དེ་འདྲ་གི་དཔེ་དེ་སོ་སོ་གི་སྟེང་ལ་ཁུར་ཤེས་པ་བྱེད་དགོས་ཀྱི་རེད། དཔེར་ན་ང་རང་ཚོ་ད་འདི་ནང་ལ་འདི་འདུག་དང་སྟོན་པ་ལ་ངས་འདི་ཚིག་དུ་མ་ཞིག་ལོ། ཆེས་ཤིན་ཏུ་གླེན་པ་ལུག་གིས་ཀྱང་། རང་རིགས་རྣམས་བཤན་པའི་སྲོལ་མཐོང་ཚེ། རེད་སོང་། སྙིང་འདར་ནས་གཞན་དཔེ་རང་སྟེང་དུ། བསྒྱུར་མི་ཤེས་པར་དེ་ཕྱུགས་ལས་བླུན་གསུངས་འདུག་འདི་ནང་ལ། དེ་ག་རེ་གསུང་དགོས་རེད། དཔེར་ན་ང་རང་ཚོ། ཁྱོད་ད་དཔེ་གླེན་པ་ལུག་ནང་བཞིན་ཅིག་རེད། ད་ལུག་དེ་དཔེ་མི་སྲིད་གླེན་པ་བརྩི་གི་ཡོད་རེད་བ་ང་ཚོ། རེད་བ། ཁྱོད་གླེན་པ་ལུག་ནང་བཞིན་ཅིག་རེད། དེ་འདྲའི་བརྩི་གི་ཡོད་རེད། ཡིན་ན་ཡང་གླེན་པ་ལུག་ཡིན་ན་ཡང་ཁོ་རང་གི་དཔེ་ཁོ་རང་དང་འདྲ་འདྲ་མཉམ་མཉམ་གི་ལུག་ཁོ་ལུག་རོགས་པ་དེ་ཚོ་ཤན་པ་གིས་གཅིག་ཚུར་ཟིན་ནས་བསད། གཉིས་ཟིན་ནས་བསད་ཡོང་དུས་སྒང་ལ་ཕར་ཕྱོགས་མ་སེམས་ཀྱི་ལྷག་ཡོད་མཁན་གི་ལུག་དེ་ཚོ་གིས་ཡ་ཨོ་ད་ཁོ་ནང་བཞིན་དུ་ང་ལ་ཡ་ང་ཡ་དེ་འདྲའི་ནང་བཞིན་བྱས་ནས་བསད་གི་རེད་བསམ་ནས་ཁོ་རང་དཔེ་སྙིང་དེ་ཚོ་དང་འདར་ནས་དེ་འདྲ་བྱས་ནས་དཔེ་ཁོ་སྐྲག་ཤེས་ཀྱི་ཡོད་རེད། དོན་དག་ལུག་རོགས་པ་གཅིག་བསད། ཤན་པ་གིས་གཅིག་བསད། གཉིས་བསད། དེ་འདྲའི་བསད་ཡོང་དུས་སྒང་ལ་སོ་སོ་ཨོ་ད་འདི་ནང་བཞིན་ང་ཡང་ཡོང་གི་རེད་ཟེར། ཁོ་ལ་སྙིང་འདར་ནས་གཞན་དཔེ་རང་སྟེང་དུ། ཁོ་གི་དཔེ་དེ་ཨོ་ད་ཁོ་ནང་བཞིན་ང་ལ་ཡོང་བ་རེད་བསམ་ནས་ཁོ་སྐྲག་ཤེས་ཀྱི་ཡོད་རེད། ཡིན་ན་དེ་འདྲ་ལ་ལྟ་ན། དེ་བསྒྱུར་མི་ཤེས་པ་དེ་ཕྱུགས་ལས་བླུན། ད་དཔེར་ན་ང་རང་ཚོ་ལུག་ལས་ཡང་གླེན་པ་རེད་འདུག་ལུག་ལས་ཀྱང་ང་ཚོ་གླེན་པ་རེད་འདུག་ག་རེ་རེད། དེ་ནི་མང་པོ་ང་ཚོ་ཤི་ས་མང་པོ་མཐོང་གི་རེད། ན་ཚ་མང་པོ་ན་བསྡད་མཁན་མང་པོ་མཐོང་གི་རེད། རྒན་གོག་ཆགས་བསྡད་མཁན་མང་པོ་མཐོང་གི་རེད། ད་ལྟ་ཡང་སོ་སོ་ལ་དེ་འདྲ་ཡོང་ཡ་དེ་ཁྱོན་ནས་ཡ་མེད་བཏང་ནས་བསྡད་བསྡད་ཡོད་རེད། འོ་དེ་དངོས་གནས་དྲང་གནས་རེད་འདུག་ཡ། ང་ཚོ་གླེན་པ་དེ་འདྲ་བརྩི་དགོས་རེད་ད། ཁོ་ཚོ་ཡ་དེ་འདྲ་ཤི་དུས་སྒང་ལ་ང་ཚོ་ངེས་པར་དུ་ཤི་དགོས་རེད། མ་ཤི་དོན་གོ་ཞིག་རེད། མི་གཅིག་རེད། དེ་ཡིན་དུས་སྒང་ལ་དེ་འདྲ་ཅིག་ཡོང་བ་དེ་ངེས་པར་དུ་སོ་སོ་གི་ཚོར་བའི་འོ་ན་ད་ལྟ་ཚོར་ནས་དེ་ལ་ཞེད་སྣང་བྱེད་དེ་ནི་དེ་ཙམ་གྱིས་ཕན་གི་མ་རེད། ཨོ་ང་ཤི་འགྲོ་ས་རེད། ང་རྒས་འགྲོ་ས་རེད། ད་དཔེ་དེ་འདྲ་བསམ་ནས་དེ་སྐྲག་པ་ཙམ་གྱིས་ཕན་གི་མ་རེད། འོ་ན་ད་ཤི་འགྲོ་ན། དེའི་སྐབས་ལ་སོ་སོ་ལ་འཇིགས་སྐྲག་དང་སྡུག་བསྔལ་མེད་པའི་ཐབས་ལམ་ལ་འབད་དགོས་རེད། ཐབས་ལམ་ལ་འབད་རྒྱུ་ཡོད་རེད། སོ་སོ་མ་རྒས་པའི་སྔོན་ལ་ཡང་གྲ་སྒྲིག་ཅིག་བྱས་པ་ཡིན་ན། སོ་སོ་ཡར་རྒས་འགྲོ་ཤི་འགྲོ་ན་འགྲོ་བའི་སྐབས་ལ་ཡིན་ན་སོ་སོ་བསམ་བློ་ཅིག་བཏང་ཐུབ་པ་ཡིན་ན་དེའི་གི་སྡུག་བསྔལ་དེ་ཚོ་གིས་སོ་སོ་ལ་དེ་ཙམ་གྱིས་མནར་ཐུབ་ཀྱི་མ་རེད། དེ་འདྲ་ཅིག་གི་སེམས་ལ་བཀོད་སྒྲིག་ཅིག་མེད་པ་ཡིན་ན། རྗེས་མ་ཐབས་བརྒྱ་དགུ་བརྒྱ་སོ་སོ་ན་བ་དང་དེ་འདྲ་གི་ཐོག་ནས་སླེབས་འོང་དུས་སྒང་ལ་དེ་ནས་དཔེ་སྤྱིར་བཏང་གི་ཆ་ནས་ན་བའི་སྡུག་བསྔལ་ཅིག་དེའི་སྐོར་ལ་བསམ་བློ་ཁྱོན་ནས་བཏང་མ་ཐུབ། དེ་ནས་དཔེ་ཁྱོན་ནས་སྡུག་བསྔལ་གི་སྒང་ལ་སྡུག་བསྔལ་ཡོང་གི་རེད། འོ། དེ་ནས་སྐོར་ལ་ང་ཚོ་ད་འདི་ནས་ཁྱོན་ནས་བསམ་བློ་ཐོག་ལ་བཀོད་སྒྲིག་ཡོད་དགོས་པ་དཔེ་མི་སྲིད་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཡ་དེ་འདྲ་ཅིག་ཡོད་རེད། ད་དེ་འོག་ཏུ། འདི་ཚོ་ཚིག་འདི་ཚོ་ང་རང་འདྲ་བོ་ཡིན་ན་འདི་ནང་ནས་ཡང་ཚང་མ་དུ་ཟིན་ཐུབ་ཀྱི་མི་འདུག་ཡིན་ན་འདི་ཚིག་སོ་སོ་སེམས་ལ་ཕན་པོ་ཕན་པོ་འདི་ཚོ་སོ་སོ་ངག་ཐོག་ལ་འཇུག་གི་ཡོད། བློ་ལ་ཟིན་གི་ཡོད། བློ་ལ་ཟིན་ནས་པ་རི་པ་རི་སྐྱོར་གི་ཡོད། འོ་དེ་ཡིན་དུས་གང་ལ་ཕན་པོ་འདུག་རྣམ་པ་ཚོ་ཡིན་ན་དེ་འདྲ་གནང་བ་ཡིན་ན། མ་གཏོགས་དངོས་གནས་རེད། ད་ང་ཚོ་དཔེ་ཞེ་པོ་ཅིག་བརྟན་པོ་དང་རྟག་པ་བརྟན་པའི་རང་བཞིན་འདྲ་བོ་དང་ཅིག་སྐད་ཀུ་ཅིག་ཡོང་ཡ་མེད་པ་འདྲ་བོ་བསམ་བློ་འཁྱེར་མ་བསྡད་མ་གཏོགས་ཏན་ཏན་ད་ཡོང་གི་རེད་ད། ལ། གསོད། གསོད་རེད་ད། ཀ་ས་ན་རོ་གསོ་ད་གསོད་རེད། གསོད་མཐོང་ཟེར། གསོད་པར་མཐོང་བ་དེ་ཟེར། ཤན་པ་གི་ལུག་རེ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 ་ནས་བསད་ཡོང་དུས་གང་ལ་ཟེར། འོ་གསོད་པ་དང་མཐོང་བ་ལུག་རོགས་པ་དེ་གི་མཐོང་བ་དེ་ཡི་ཚེ་ཟེར། དེ་ནང་ལ་དེ་ཡི་གེ་འཁྲིག་འདུག་ཨོ། ལ། ཨོ་དེ་མ་རེད། ཀ་ས་ན་རོ་གསོ་ད་གསོད། གསོད་རེད། གསོད་པར་མཐོང་བ་དེ་ཡི་ཚེ་ཟེར། ཨོ་དགོངས་དག་དེ་ཡང་ཡག་པོ་བཟོ་ཐུབ་མི་འདུག་དེ་ཁ་སང་ངས་ཅིག་ལྟ་ག་བྱས་ནས་དེ་མཐོང་མི་འདུག་ཨོ་དེ་འགྲིག་སོང་ཨ་ད། ཨོ་དེ་འདྲའི་བསམ་བློ་ཅིག་བཏང་དགོས་འདུག་ད་དེ་འོག་ཏུ་ག་རེ་རེད་ཟེར་དུས་གང་ལ། ངེས་མེད་དུ་འཆི་བ་གཟུགས་གྲུབ་འདི། དངོས་སྟོབས་དང་ལུང་ལ་མ་ལྟོས་པར། མངོན་སུམ་དུ་མཐོང་ཡང་མི་ཤེས་པ། དེའི་མིང་ལ་ཅི་རེ་ལོང་ཞེས་གསུངས། ཨོ་ད་དེ་རེད་དེ། ང་ཚོ་འཆི་འགྲོ་ཡ་དང་རྒས་འགྲོ་ཡ་དང་ན་ཡ་དང་འཆི་ཡ་རྒས་ཡ་ལ་སོགས་པ་དེ་ཚོ་ལུང་ལ་བརྟེན་ནས་ཡར་སངས་རྒྱས་ཀྱི་གསུང་རེད་ཟེར་ནས། སངས་རྒྱས་ཀྱི་གསུང་ལ་ཡང་ལྟོས་དགོས་ཀྱི་མ་རེད། ཨོ་ད་ག་ནང་བཞིན་གྱི་ཅིག་རིགས་པའི་ཐོག་ནས་ཡང་སྒྲུབ་དགོས་ཀྱི་མ་རེད། འདི། ངེས་མེད་དུ་འཆི་བ། ཁོ་ངེས་པ་མེད་པར་འཆི་བ་ཟེར་བོར་ད། ཁོ་ཐབས་བརྒྱ་བཀོད་རྒྱ་ཤི་འགྲོ་བ་དེ་མིན་གྱི་འཆི་རྐྱེན་མང་པོ་ཅིག་ཡོད་ཡ་དེ། དངོས་སྟོབས་རིགས་པའི་ཐོག་ནས་སྒྲུབ་དགོས་ཡ་ཡོད་མ་རེད། སངས་རྒྱས་ཀྱི་ལུང་ལ་ཡང་ལྟོས་ནས་སྒྲུབ་དགོས་དེ་ང་ཚོ་གི་མངོན་སུམ་གྱིས་མཐོང་གི་འདུག་ཨ། མངོན་སུམ་གྱིས་མང་པོ་ཅིག་མཐོང་ཡ་ང་ཚོ་མཐོང་ས་རིག་ས་ལ་ཡ་ཤི་འགྲོ་ཡ་དང་རྒས་འགྲོ་ཡ་དང་དེ་འདྲ་མང་པོ་ཅིག་ང་ཚོ་ལ་མཐོང་གི་འདུག་ཨ། ད་ལྟ་ཡ་སོ་སོ་གི་ཅིག་པས། ཅིག་དེ་ཁྱོད་ནི་སེམས་ལ་ཡ་ཚོར་བ་འདྲ་བོ་ཁྱོད་ཉིད་མ་སླེབས་པ་དེ་དང་ཧ་ཅང་གི་ཅིག་ང་ཚོ་མིག་མེད་འགྱུར་གྱི་ལོང་བ་ནང་བཞིན་འདྲ་བོ་ཅིག་རེད། དེའི་མིང་ལ་ཅི་རེ་ལོང་ཞེས་གསུངས་གསུངས་དོ། དངོས་གནས་ཅིག་ལོང་བ་འདྲ་བོ་དེ་འདྲ་ཡིན་པ་ནི་ཁོ་ཕར་ཞོག་དེ་ཅིག་རྒན་འགྲོ་རྒན་གོག་ཆགས་འདུག་ཟེར་ན་ཅིག་དང་མ་ཅིག་ཤི་འདུག་ཟེར་ན་ཨ་མཆོག་ཅིག་གོ་བདེ་རེད་མ་གཏོགས་དེ་འདྲ་བོ། ཨོ་དེ་ལས་ཀྱང་སྡུག་པ་རེད། ང་ཚོ་པས་ཉལ་ཁྲི་གཙང་མ་དང་དེ་འདྲ་པས་ཤི་འགྲོ་ཉོ། ད་མི་གི་ཅིག་མཐོང་ན་ཨོ་ད་ང་ཚོ་བོད་པ་འདྲ་བོ་ཅིག་ཨོཾ་མ་ཎི་པདྨེ་ཧཱུྃ་མི་གཅིག་གྲོངས་འདུག་ཨ་ཟེར་ཁ་ཅིག་རེད། ད་ཨོཾ་མ་ཎི་པདྨེ་ཧཱུྃ་མི་གཅིག་གྲོངས་འདུག་ཨ་ཟེར། སོ་སོ་ཁྱོད་ནི་དེ་འདྲ་ཡོང་བ་མེད་པ་འདྲ་བོ་ཅིག་ཚོར་ནས་དངོས་གནས་དེ་ཡོང་གི་འདུག་འོ་ད་དེ་འགྲིག་གི་མ་རེད། ཨ་ལས་ད་གཅིག་འགྲོ་འདུག་ཨ་ཟེར། འོ་ད་ཁྱེད་རང་ཟེར་ནས་སོ་སོ་ལ་སྐད་ཆ་ཅིག་དྲིས་ན། འོ་ད་ཁྱེད་རང་ཡ་དེ་ནང་བཞིན་ཅིག་ནས་འགྲོ་གི་རེད་ད་ཟེར། འོ་དེ་ད་འགྲོ་གི་ཡོད་ན་དེ་ནི་གོ་སྒྲིག་དེ་ག་རེ་བྱེད་དགོས་འདུག་དེ་ལྟ་གོ། ཡ་ད། ད་དེའི་འོག་ཏུ་ལ་ག་རེ་གསུང་གི་འདུག་ཟེར་དུས་གང་ལ། གཉེན་ཉེ་དུ་གཡོག་འཁོར་འདུས་པ་ཡང་ཟེར། རླུང་ཆེན་པོ་ཤིང་ལོ་སྤུངས་པ་འདྲ་ཟེར། དར་ཅིག་ནས་རི་ལུང་ཀུན་ཏུ་འཐོར། སླར་མི་འཛོམས་འདུས་པའི་ཐ་མ་ཡིན་གསུངས་འདུག་སྟེ། འོ་དེ་འདྲ་ཅིག་རེད། སོ་སོ་བ་གཉེན་ཉེ་འཁོར་ལ་སོགས་པ་དེ་འདྲ་ཡང་མང་པོ་ཅིག་འཛོམས་འཛོམས་འགྲོ་གི་ཅིག་དེ་འདྲ་ཅིག་ཡོང་གི་རེད། དེ་ཚོ་ཡིན་ན་ཡང་གང་དཔེར་ན་རླུང་ལྷགས་པ་བརྒྱབ་ནས་དེ་འདྲ་བྱས་ནས་གང་ཤིང་ལོ་དེ་ཚོ་མང་པོ་འཐོར་ནས་ཕྱོགས་གཅིག་དང་དེ་འདྲ་ལ་སྤུངས་བཞག་གི་འདུག་ཡང་པ་རི་པ་རི་ཡང་འདིར་ལྷགས་པ་གཅིག་བརྒྱབ་ནས་ཚང་མ་དེ་ཡང་གཏོར་ནས་ཡང་ཤིང་ལོ་ཁ་ཤས་ཕར་ལྷོ་ཕྱོགས་ཕོ་དེ་འདྲ་པའི་ག་ས་ག་བ་གཏོར་བཞག་གི་འདུག་ཨོ། དེ་ནང་བཞིན་གྱི་དཔེ་དེ་ཚོ་དཔེ་རེད། དེ་ནང་བཞིན་གྱི་ང་ཚོ་ཡིན་ན་དཔེར་ན་མི་ཚང་འདྲ་བོ་ཅིག་ཡིན་ན་མི་ཚང་དཔེར་ན་ང་ལ་དཔེ་སྦྱར་ན་འགྲིག་གི་འདུག་དཔེར་ན་ངའི་ཨ་མ་ང་ལ་ཨ་མ་ཅིག་ཡོད་རེད། ངའི་ཅོ་ཅོ་ཅིག་བྱས། ཨ་ནི་ང་ཅིག་ངའི་འོག་ལ་ངའི་སྲིང་མོ་གསུམ། ང་ཚོ་མི་ལྔ། སྔ་མ་དང་པོ་ང་ཚོ་ཚང་མ་དང་མཉམ་དུ་མི་ཚང་དྲུག་དང་མཉམ་དུ་འཛོམས་འཛོམས་རེད། རེད་བ། ད་ནི་གནས་སྐབས་ལ་ག་རེ་ཡོད་རེད། ང་འདི་ཡོད་རེད། ངའི་ཅོ་ཅོ་དང་ཁོ་ཚོ་ཚང་མ་ཕ་ཡུལ་ལ་དེ་ཡང་སོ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 ་འཐོར་ནས་འགྲོ་ཚར་རེད། ཨ་མ་ནི་གྲོངས་ཚར་རེད། དེ་འདྲ་ཞིག་རེད། ད་ཚོ་ཚང་མ་དྲུག་ང་ཚོ་མི་ཚང་དྲུག་དང་མཉམ་དུ་གཅིག་འཛོམས་ཡ་ཡོད་རེད་པས་ཟེར་ན། ད་ཡོད་མ་རེད་དེ། བྱས་ཙང་དེ་གི་ག་རེ་རྟགས་མཚན་བསྟན་དགོས་རེད། བྱས་ཙང་མི་རྟག་པ་ཡིན་པ་དང་། ཁོ་འཛོམས་པའི་ཐ་མ་བྲལ་བ། རེད་བ། སྐྱེ་བའི་ཐ་མ་ཤི་ཡ་ཟེར་ཡ་དེ། འོ་དེ་གི་རྟགས་མཚན་དེ་བསྟན་དགོས་རེད། འོ་དེ་ཡིན་དུས་གང་ལ་ཡང་དེ་ཚོ་ཡིན་ན་བསམ་བློ་ཅིག་བཏང་ནས་སོ་སོ་ཡང་མི་རྟག་པ་དྲན་ཐུབ་དགོས་ཀྱི་ཡོད་རེད། འོ་དེ་འདྲ་ཅིག་གསུངས། དེ་ནས་ག་རེ། ཕྱོགས་ངེས་མེད་སླར་མི་འཛོམས་འདུས་པའི་ཐ་མ་ཡིན། འོ་དེ་འདྲ་ཅིག་གསུངས། ཕྱོགས་ངེས་མེད་འདུས་པའི་ཁྲོམ་ཚོགས་ཀྱང་། སྟོན་ནམ་འཇིག་འཆར་ཀའི་སྦྲང་བུ་འདྲ། འདི་ཙམ་ནས་སྐྱེས་ཤིང་ཡལ་ཏེ་འགྲོ། བསམ་ཤེས་ན་མི་རྟག་གློག་པོ་ཡིན། དེ་ཚོ་ཚང་མ་ཡང་སོ་སོ་ལ་མི་རྟག་པ་གོ་བྱེད་ཀྱི་ད་དཔེ་ཡག་ཤོས་འདི་འདྲ་རེད། དཔེར་ན་ང་ཚོ་ཕྱོགས་ངེས་མེད་ད་ཅིག་དཔེར་ན་ཁྲོམ་ཚོགས་མི་ཚོང་ཁང་འདྲ་བོ་ཅིག་ནང་ལ་མི་མང་པོ་ཅིག་འཛོམས་བསྡད་ཡོད་པ་ཡིན་ན། ད་རང་རང་སོ་སོ་ཅིག་ལུང་པ་འདྲ་མི་འདྲ་ནས་མི་མང་པོ་ཅིག་དེ་ལ་ཡ་བསྡད་བཅུག་ལ་མི་ད་100 200 300་དེ་འདྲ་འཛོམས་ཡོང་གི་རེད་བ། འཛོམས་ཡོང་གི་རེད། ཡང་ཐ་ཚིག་གཅིག་ལ་ཡང་ཚང་མ་དེ་ཕྱོགས་སོ་སོ་ལ་ཕར་གྱེས་འགྲོ་གི་རེད། འོ་དེ་འདྲའི་དེ་ག་རེ་བསྟན་དགོས་རེད་ཟེར་དུས་སྒང་ལ་ཁོ་མི་རྟག་པ་འོ་དེ་བསྟན་དགོས་རེད། སོ་སོ་བསམ་བློ་ཡག་པོ་ཅིག་བཏང་ཤེས་ན་དེ་ཚོ་ལ་བསྟུན་ནས་ཀྱང་མི་རྟག་པ་ཡིན་པ་དེ་དྲན་ཐུབ་ཀྱི་ཡོད་རེད། འོ་དེ་འདྲའི་ཅིག་གསུངས་འདུག་ད་ག་ནང་བཞིན་གྱི་དེའི་འོག་ཏུ་ལ་ཕྱིས་འབྱུང་བའི་སྣོད་ལ་མཚོན་ན་ཡང་། ད་ང་ཚོ་སོ་སོ་ལ་ཚུར་མ་བལྟས་ནས་ཕར་ཁོར་ཡུག་ལ་ཅིག་ལྟ་ཤོག་གསུང་གི་རེད་ད། ཁོར་ཡུག་ལ་ཅིག་ལྟ་ན་ག་རེ་ཡོད་རེད་ཟེར་དུས་སྒང་། དབྱར་དགུན་གྱི་མིང་བཏགས་བསླུ་བྲིད་ཀྱིས། ཞག་བཅུ་གྲངས་ཙམ་ནས་རི་ཀླུང་ཀུན། མདོག་འགྱུར་ཞིང་འགྲོ་དེ་མི་རྟག་པ། འོ་ད་དེ་རེད་ད། ད་འདི་གནས་སྐབས་ལ་ང་ཚོ་དེ་རྡ་རམ་ས་གི་རི་ཚང་མ་ལ་ད་ཚང་མ་སྐྱ་ཤུག་ཤུག་རེད་ཚར་རེད། ད་ཡང་སང་ཉིན་གནངས་ཉིན་གངས་འདྲ་བོ་དེ་འདྲའི་བབས་ན་ཡོད་གི་གངས་ཚང་མ་དེ་གངས་ད་དེ་འདྲའི་ཡོང་ད་དེ་བྱེད། ད་རྗེས་མ་ཡང་ད་ཅིག་དཔྱིད་ཀ་འདྲ་བོ་དེ་འདྲའི་དཔྱིད་ཀ་ཟེར་ནས་ཅིག་བཏགས་དེ་དེ་ལ་ཡ་དེ་ནི་ཡང་ཤིང་ལོ་དེ་ཚོ་ཡ་ཅིག་སྔོན་པོ་འགྲོ། དབྱར་ཁ་ཚང་མ་སྔོན་པོ་ཆགས། ཡང་དེ་འདྲའི་བྱས་ནས་དུས་བཞི་གི་འགྱུར་འགྲོས་ཀྱི་དབང་ལས་ས་ཆ་ཁོ་རང་ལ་ཡང་འགྱུར་བ་མང་པོ་ཅིག་ཐེབས་འགྲོ་གི་འདུག་དེ་གི་རྟགས་ག་རེ་བསྟན་དགོས་རེད་ཟེར་དུས་བྱས་ཙང་ཁོ་དུས་བཞི་གི་འགྱུར་བའི་དབང་དེ་གི་ཁོ་མི་རྟག་པ་ཟེར་དེ་གི་འོ་དེ་ཁོ་འགྱུར་འགྲོ་ཡ་དེ་ག་རེ་མི་རྟག་པའི་རང་བཞིན་ཡིན་སོང་ཙང་ཁོ་འགྱུར་འགྲོ་དགོས་རེད། དེ་ལ་ཁོ་དེ་དཔེ་བྱས་ནས་ཡང་སོ་སོ་ལ་ཚུར་སྦྱར་ནས་ཨའོ་ད་དངོས་གནས་དྲང་ནས་འདི་འདྲའི་འགྲོ། ས་རྡོ་རི་བྲག་འདི་འདྲ་ཡིན་པ་ཡིན་ན་འགྱུར་བ་འདི་འདྲའི་འགྲོ་བ་འདུག་རྩི་ཤིང་ནགས་ཚལ་འདི་འདྲ་ལ་ཡང་འགྱུར་བ་འགྲོ་བ་འདུག་ད་ང་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་འདྲའི་ཉམ་ཆུང་བའི་ཕུང་པོ་འདི་འདྲ་ཅིག་ལེན་ཚར་ཉིན་དེ་ལ་ད་འགྱུར་བ་མི་འགྲོ་ཟེར་ན་ཁྱོན་ནས་སྲིད་གི་མ་རེད་བསམ་པ་འདྲ་བོ་ཅིག་ཚོར་ཤེས་པ་ཡིན་ན། འོ་དེ་ཡང་ཁོ་ག་རེ་ཟེར་ཕྱི་ལོགས་ཀྱི་ཁང་པ་དང་ད་དེ་འདྲ་གི་རི་ཀླུང་ལ་སོགས་པ་དེ་ཚོ་འགྱུར་འགྲོས་ལ་བརྟེན་ནས་སོ་སོ་མི་རྟག་པ་ཡིན་པ་གོ་ཐུབ་ན་ད་དངོས་གནས་དྲང་ནས་དཔེ་མི་སྲིད་ཡག་པོ་རེད། གནའ་སྔ་མོ་སྐྱེས་བུ་དམ་པ་དེ་ཚོ་ཆུ་ཁ་དང་དེ་འདྲ་ལ་འགྲོ་ནས་མི་རྟག་པ་སྒོམ་དགོས་རེད་གསུངས་འདུག་དུར་ཁྲོད་དང་དེ་འདྲ་ཆུ་གི་ཁ་དང་དེ་འདྲ་འགྲོ་ནས་དེ་ནས་མི་རྟག་པ་སྒོམ། འཆི་བ་མི་རྟག་པ་དེ་འདྲ་ཁོ་ཆུ་ཟེར་དེ་ཁོ་སྐད་ཅིག་ཀྱང་མི་སྡོད་པར་མར་ཤག་དེ་འགྲོ་དགོས་རེད། འོ་དེ་ནང་བཞིན་ང་རང་ཚོ་གི་ཚེ་སྲོག་དང་དེ་ནང་བཞིན་འགྲོ་དགོས་པ་དེ་འདྲའི་བསམ་བློ་བཏང་སྒོམ་དགོས་རེད་གསུངས་འདུག་འོ་དེ་ཚོ་གལ་ཆེན་པོ་ཡིན་ས་རེད། ཡ་ད་དེ་འདྲ་གཅིག་བྱས། དེ་ནས་ག་རེ་གསུང་གི་འདུག་མདོག་འགྱུར་འགྲོ་དེ་མི་རྟག་པ། འོ་དེ་མི་རྟག་པ་ཡིན་པའི་རྟགས་མཚན་གཅིག་རེད། ད་ག་ནང་བཞིན་གྱི་ཆུ་སྔོན་མོ་རླབས་ཀྱིས་དཀར་མཁན་མ། ད་དཔེ་ང་ཚོ་ཆུ་དེ་ཚོ། འོ་དེ་ནི་གང་ལ་ཁོ། དབྱར་ཁ་དང་དེ་ནི་སྟོན་ཁ་དེ་ཚོ་ལ་ད་དཔེ་ཁོ་དཔེ་སྐད་རྒྱབ་དེ་ནི་བྱས་ནས་དཔེ་ཁོ་རྦ་རླབས་དང་དེ་ཚོ་གི་ཡང་འཁྱུག་འགྲོ་འགྲོ་བྱས་ནས་ང་ཚོ་གཞས་འཁྲབ་པ་ནང་བཞིན་དེ་འདྲའི་འགྲོ་གི་ཡོད་རེད། སྒྲ་ལྷང་ལྷང་སྒྲོག་པ་དེ་ཡང་ནི། དེ་ནི་དཔེ་ཆུ་སྒྲ་དང་དེ་ཚོ་ཡང་སྐད་དེ་ཚོ་ཡང་དཔེ་ཆེན་པོ་བརྒྱབ་ནས་དེ་འདྲའི་ཆུ་དེ་འགྲོ་གི་ཡོད་རེད། ཡིན་ན་ཡང་དགུན་འཁྱགས་རོམ་སྦུབས་སུ་ཚུད་པ་ན། དགུན་ཁ་དེ་ནི་འཁྱག་པ་ཆགས་ནས། ད་འདི་དེང་སང་ཉིན་རྒྱ་གར་ལ་མཐོང་ཡ་ཡོད་མ་རེད། ད་ཁྱོད་ཚོ་ས་སྐྱའི་ཚོ་ཡང་ཤེས་གི་མ་རེད་མ་གཏོགས། ང་ཚོ་ཕ་ཡུལ་བྱས་ན་ད་དེང་སང་ཉིན་དཔེ་ཆུ་ཚང་མ་དཔེ་གང་ལ་ཡ་པ་དར་ཆགས་ས་རེད། དར་འཁྱག་པ། འཁྱག་པ་ཆགས་ནས་དཔེ། ད་དེ་ཡོང་དུས་ག་ལ་འདི་གོང་དུ་འདི་འདུག་ཨ་ནི། དགུན་འཁྱགས་རོམ་སྦུབས་སུ་ཚུད་པ་ན། སྒྲ་ཤི་བོའི་སྨྲེ་སྔགས་འདོན་པ་བཞིན། འོ་དེ་དེ་རེད། ཁོ་དཔེ་འཁྱག་པ་གི་དཔེ་གཅིག་ཟིན་ཚར་དུས་གང་ལ། ཆུ་ལ་ཡ་སྐད་ཡ་ཤུགས་ཆེན་པོ་རྒྱག་མེད་པ་ཆགས་འགྲོ་གི་རེད། དངོས་གནས་རེད། ཆུ་དེ་འཁྱག་པ་གི་ཟིན་ཚར་དུས་གང་ལ། སྔ་མ་ཆུ་དེ་སྐད་ཆེན་པོ་ཤ་ཤ་ཤ་དཔེ་ཤུགས་ཆེན་པོ་རྒྱབ་བསྡད་མཁན་ཅིག་ཡིན་པ་ཡིན་ན་འཁྱག་པ་གི་བཟུང་ཚར་དུས་གང་ལ། སྐད་དེ་ཞེ་དྲག་མེད་པ་ཆགས་འགྲོ་གི་རེད། འོ་དེ་འདྲའི་གི་འགྱུར་བ་ཅིག་འགྲོ་ཡ་འདུག་ཨ། དེའི་འགྱུར་བ་དེ་ལ་བརྟེན་ནས་ག་རེ་མཚོན་དགོས་རེད་ཟེར་དུས་བྱས་ཙང་ཁོ་ག་རེ་ཟེར་མི་རྟག་པའི་རང་བཞིན་ཡིན་པ་དེ་དེ་འདྲའི་གི་མཚོན་ཡོང་དགོས་རེད་གསུངས་རེད། དེའི་འོག་དེ་ལ་ག་རེ་འདུག་ཨ་ནི། འོ་དེ་རེད། ད་ཚལ་ཡངས་པོ་སྐྱེ་དགུ་དགའ་བ། དེ་ནས་སྐྱེ་དགུ་དགའ་བ་ན། རྐང་དྲུག་གི་འཕྲེང་ལྡན་འདབ་ཀྱི་ཚོགས། སྟོན་བ་མོ་བཅོམ་པའི་མྱ་ངམ་ཐང་། སྐྱི་སེར་གྱིས་གདུང་བའི་ཤུགས་གླུ་ལེན། འོ་ད་དེ་རེད། ང་ཚོ་མེ་ཏོག་ལྡུམ་ར་འདྲ་བོ་དང་སྤང་ཁ་འདྲ་བོ་དང་དེ་ནི་དཔེ་སྙིང་རྗེ་བོ་དང་ཡིད་དུ་འོང་བ་དང་དེ་འདྲ་ཡིན་པ་ཡིན་ན། ང་ཚོ་ཕ་ཡི་ཡང་ས་འཁྱག་ས་དང་དེ་འདྲ་ཡིན་པ་ཡིན་ན་ཡང་མཚན་ནག་གུང་ལ་དེ་འདྲ་འདྲ་བོ་བྱས་ཏེ་ཡང་བ་མོ་ཟེར་ནས་དེ་འདྲ་ཅིག་རྒྱག་ཡ་ཡོད་རེད། ཨ་ཅག་ཧ་གོ་གི་རེད་བ། དགོང་དག་དགོང་དག་དེ་འདྲ་བྱས་ཏེ་ད་ཞོགས་ཀས་ཡར་ལངས་ཚར་དུས་སྒང་ལ་ཚང་མ་ཁ་བ་འདྲ་བོ་དེ་འདྲ་སོབ་སོབ་ཚང་མ་དེ་འོ་དེ་འདྲ་ཅིག་ཁོ་འཁྱག་པ་འདྲ་བོ་ཀྲབ་ཀྲབ་ཅིག་མེ་ཏོག་དང་དེ་འདྲའི་མགོ་ལ་ཅིག་བརྒྱབ་ཚར་དུས་སྒང་ལ་ད་དེ་སང་ཉིན་ནས་དཔེ་མེ་ཏོག་དང་ཅིག་ག་རེ་ཡིན་ན་དཔེ་ཁོ་ཚོ་ཚང་མ་དེ་ཁེམ་ཚང་མ་ཅིག་མདོག་དེ་ཚོ་ཚང་མ་དེ་ལེན་འགྲོ། དེ་འདྲ་ཞིག་ཆགས་ཡོད། འོ་ཁོ་དེ་ནི་མེ་ཏོག་དང་སྤང་ཁ་དང་དེ་ནི་མཛེས་པོ་དེ་འདྲ་ཡིན་པ་ཡིན་ན་ཡང་དགུན་ཁ་དེ་ནི་གི་དེ་ནི་བ་མོ་ཟེར་ཡ་དེ་དེ་རྒྱབ་འོང་དུས་སྒང་ལ་ཡང་སང་ཉིན་ནི་དཔེ་ཁོ་ཚོ་མདོག་དང་ཚང་མ་དེ་དཔེ་འགྱུར་བ་ཐེབས་འགྲོ་གི་འདུག་ཨ། དེའི་ནང་ལ་ཡང་མེ་ཏོག་དང་དེ་ཚོ་ལ་འཁོར་བའི་ཅིག་འབུ་སྦྲང་མ་ལ་སོགས་པ་དེ་འདྲ་ཡང་མང་པོ་ཅིག་ཁོ་འཁྱུག་རྩལ་འདྲ་བོ་ངོམ་ནས་དེ་འདྲ་བྱས་ཡོང་དུས་དེ་བ་མོ་ཟེར་ཡ་དེ་རྒྱབ་ནས་སང་ཉིན་ནི་དཔེ་དེ་ཚོ་ཚང་མ་ཡང་ཚེ་སྲོག་ལ་སོགས་པ་འཕྲོག་དེ་འདྲ་བྱས་ནས་འགྱུར་བ་ཅིག་འགྲོ་གི་འདུག་ཨ། དེ་འགྱུར་བ་འགྲོ་བ་དེ་ལ་བརྟེན་ནས་ག་རེ་ཡོང་དགོས་རེད་ཟེར་དུས་སྒང་ལ་བྱས་ཙང་མི་རྟག་པ་ཡིན་པ་དེ་གོ་དགོས་ཀྱི་རེད། མྱ་ངམ་ཐང་ཟེར་ན་པ། དང་པོ་སྙིང་རྗེ་བོ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་བ་མོ་དེ་རྒྱབ་བཞག་དེ་ཕྱིས་སུ་ཅིག་པའི་ས་ཆ་དེ་སྐྱིད་པོ་མེད་པ་འདྲ་བོ་ཞིག་རེད་སོང་། ཨོ། མདོག་ཉེས་པོ་འདྲ་བོ་ཤ་ཤ་བཟོ་བཞག་གོ་རེད། མྱ་ངམ་ཐང་ཟེར། རེད་སོང་། ཨོ། ད་དེའི་འོག་ཏུ་ག་རེ་རེད་ཟེར་དུས། ད་ང་ཚོ་སོ་སོ་ལ་ཚིག་སྦྱར་ཤོག་ཟེར་ད། ཉིན་མཚན་གྱི་བྱེ་བ་དཀར་ནག་གཉིས། མཚན་འཆིང་ཐག་གི་རྩྭ་ཕུང་རེས་ཀྱིས་ཟ་ཟེར། རེད་སོང་། དེར་མ་ཟད་སྐད་ཅིག་རེ་རེས་ཀྱང་དགྲ་འཆི་བདག་གི་དྲུང་དུ་སྙེག་ནས་འགྲོ་གསུངས་འདུག་ཨོ་ད་འདི་གི་ཡང་། ད་བྱི་བ་ཟེར་དུས་སྒང་ལ་ཡང་རྣམ་པ་ཚོ་ལ་ར་མ་འཕྲོད་ན་ཡང་དེ་ནི་རྩྭ་ཟ་མཁན་དེ་ནི་ང་ཚོ་ནམ་རྒྱུན་ནི་རི་མགོ་ལ་རི་བྱི་ཟེར་བ་ཞིག་རེད་བྱི་བ། དེ་ཧ་གོ་གི་ཡོད། ཤོ་བ་ཟེར་ནི་དེ་ནི་དེ་ཟེར་ཁོ་དེ་འདྲ་ཅིག་ཡོད། ད་དོན་དག་ག་རེ་རེད་ཟེར་དུས་རྩྭ་ཟ་མཁན་གི་སེམས་ཅན་དེ་འདྲའི་ནག་པོ་ཅིག་དང་དཀར་པོ་ཅིག་ལ་ཆ་མཚོན་དེ་དེ་ལ་ཤོ་བ་ཟེར་གི་རེད་ཤོ་བ། ཧ་གོ་གི་ཡོད། རི་མགོ་ལ་བསྡད་བསྡད་མཁན་དེ་འདྲ་ཞིག་པར་པར་ཡར་ལངས་ནས་ཁོ་སྐད་རྒྱག་གི་འདི་ཡར་ལངས་ནས་དེ་འདྲ་ཅིག་ཡོད་རེད། ཧ་གོ་གི་ཡོད། ཙི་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 ལས་ཆེ་གི་རེད། ཙི་ཙི་ལས་ཆེ་གི་རེད། ཨ་བྲ་ཨ་བྲ་ལས་ཆེ་གི་རེད། ཨ་བྲ་ལས་ཆེ་གི་རེད། ཤི་བ། ཨོ་སྤང་ད་དེ་ཨི་ཁུང་ནང་འགྲོ་བསྡད་མཁན་ཅིག་བ། དེ་ལ་ཤི་བ་ཟེར། ཨོ་དེ་དེ་འདྲའི་དཀར་པོ་དེ་ད་རྩྭ་ཨ་ལས་ཕར་ཕྱོགས་ན་རྩྭ་སྤོག་མ་ཅིག་ཡོད་པ་ཡིན་དེ་དེ་ཤི་བ་དང་ར་མ་འཕྲོད་ན་འགྲིག་འདུག་རྩྭ་སྤོག་མ་དེ་འདྲ་ཅིག་ཡོད་པ་ཡིན་ན་ཟེར། ད་རྩྭ་སྤོག་མ་དེ་འདྲ་ཅིག་ཡོད་པ་ཡིན་ན་ཟེར། དེ་ཤི་བ་དག་གི་རྩྭ་ཟ་མཁན་གྱི་སེམས་ཅན་ནག་པོ་ཅིག་དང་དཀར་པོ་ཅིག་གཉིས་ཀྱིས་རེས་མོས་བྱས་ནས་ཟ་བསྡད་པ་ཡིན་ན། རྩྭ་དེ་མགྱོགས་པོ་རྫོགས་འགྲོ་གི་རེད་བ་ཟེར་བ་ད། རེད་སོང་། འདི་ཉིན་མཚན་གྱི་བྱེ་བ་དཀར་ནག་གཉིས། ང་ཚོ་ཉིན་མོ་དང་མཚན་མོ་གཉིས་པོ་དེ་ད་གི་རྩྭ་ཟ་མཁན་གྱི་སེམས་ཅན་དཀར་པོ་དང་ནག་པོ་གཉིས་དེ་ལ་དཔེ་རྒྱག་ནས། ང་ཚོ་ཚེ་སྲོག་དེ། ང་ཚོ་གི་ཚེ་སྲོག་དེ་རྩྭ་སྤོག་མ་དེ་ལ་དཔེ་རྒྱག་རྩྭ་སྤོག་མ་དེ་རྩྭ། རྩྭ་ལ་དཔེ་རྒྱག་ད་ཉིན་མོ་དང་མཚན་མོ་གཉིས་ང་ཚོ་གི་ཚེ་སྲོག་དེ་འཕྲོག་བཞག་དགོས་རེད་ལབ་འོ་ད་དོན་དག་ཉིན་མོ་རེ་གཅིག་ཡང་མཚན་མོ་རེ་གཅིག་ཡང་ཉིན་མོ་རེ་གཅིག་མཚན་མོ་རེ་གཅིག་དེ་ང་ཚོ་ཚེ་དེ་པར་རི་ལ་རྫོགས་འགྲོ། རེད་བ། འདི་ཉིན་མཚན་ཉིན་མཚན་གྱི་བྱེ་བ་དཀར་ཚེ་འཆིང་ཐག་གི་རྩྭ་ཕུང་རེས་ཀྱིས་ཟ། དེ་མ་ཟད་སྐད་ཅིག་རེ་རེས་ཀྱང་། དེ་མ་ཟད་སྐད་ཅིག་རེ་རེས་ཀྱང་དགྲ་འཆི་བདག་གི་དྲུང་དུ་སྙེག་ནས་འགྲོ། འོ་འཆི་བ་ལ་ཡ་ཕར་ཉེ་རེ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 ་འགྲོ་བཞག་དགོས་རེད། དཔེར་ན་ང་འགྲོ་ཡིན་ན་ད་ལོ་60་གི་ཤི་ཡ་འགྲོ་བོ་ཅིག་ཡིན་པ་ཡིན་ན། ད་ལོ་90་ཙམ་མ་གཏོགས་ཡོད་མ་རེད་ད། གལ་སྲིད་ཉི་མའི་ང་ལ་ཚེ་དེ་འདྲ་ཅིག་མ་གཏོགས་མེད་ན་ཡིན་ཟེར་ད། དེ་འདྲ་ཅིག་བསྡད་པའི་དབང་དུ་བཏང་ན་ད་དཔེ། ད་གི་ང་ཚོ་འདི་ད་འདི་ནང་ལ་དང་པོ་ཡོང་བའི་ད་གཉིས་བར་རིགས་ལ་ཕར་ཤི་ས་ལ་ཕར་ཐག་ཉེ་ས་རེད་བ། རེད་བ་ཡ། ཆུ་ཚོད་ཕྱེད་ཀ་ཅིག་གི་ཐག་ཉེ་ས་རེད། ད་དེ་ཚེ་ང་ཚོ་ཆུ་ཚོད་1་རྫོགས་དུས་ཤི་ས་ལ་ཆུ་ཚོད་1་ཐག་ཉེ་འགྲོ་གི་རེད། ད་སང་ཉིན་ནམ་ལངས་ཡོང་དུས་ག་ལ་ཞག་པོ་གཅིག་གི་ཡང་དཔེ་ཁོ་ཤི་ས་ལ་ཐག་ཉེ་འགྲོ་གི་རེད། འོ་དེ་འདྲ་ཅིག་རེད། དོན་དག་དེ་འདྲ་གི་སེམས་ཅན་དཀར་པོ་དང་ནག་པོ་གཉིས་ཀྱི་རྩྭ་དེ་དཔེ་རེས་མོས་བྱས་ནས་ཟ་འོང་དུས་ག་ལ་རྩྭ་དེ་ལམ་སང་རྫོགས་འགྲོ་གི་རེད། དེ་ནང་བཞིན་གྱི་ང་རང་ཚོ་གི་ཚེ་སྲོག་དེ་ཡང་རྩྭ་ཕུང་ནང་བཞིན་ཅིག་རེད། དེ་དཔེ་ཁྱོན་ནས་ཉིན་དང་མཚན་གཉིས་ཀྱི་དེ་འདྲ་བྱས་ནས་ཉིན་རེ་མཚན་རེ་དེ་འདྲ་བྱས་འོང་དུས་ག་དེའི་བར་རིགས་ལ་ཚེ་སྲོག་དེ་རྫོགས་འགྲོ་གི་ཡོད་རེད། དེ་མ་ཟད་སྐད་ཅིག་རེ་རེ་ལ་ཡང་ཁོ་འཆི་བ་ལ་ཡང་ཕར་ཉེ་རེ་ཉེ་རེ་ཉེ་རེ་འགྲོ་བཞག་དགོས་རེད། འོ་དེ་འདྲ་ཅིག་བསམ་བློ་བཏང་ནས་སོ་སོ་ག་རེ་ཟ། མི་རྟག་པ་ཡིན་པ་དང་དེ་འདྲ་ཡག་པོ་ཅིག་ཚོར་དགོས་ཀྱི་རེད། འདི་འདྲ་ཅིག་ད་དེའི་འོག་ཏུ་ལ་ག་རེ་ཟེར། སྐྲ་དཀར་ཞིང་བྱི་ལྟར་གུག་པ་ཡིས། རྒན་འཁོགས་ཀྱི་ཕ་མས་འདར་བཞིན་དུ། བུ་ལང་ཚོ་ཅན་གྱི་དུར་འདེབས་ན། རྒན་གཞོན་གྱི་རིམ་པ་སུ་ཡིས་བརྩི། དཔེ་ཡག་པོ་འདུག་ཨ། དེ་ག་རེ་གསུང་དགོས་རེད་ཟེར་དུས་སྒང་ལ་སྐྲ་དཀར་པོ་ལ་ལོག་སྐྲ་དཀར། ལུས་པོ་བ་སྒུར་སྒུར་ཆགས། བྱི་ལྟར་གུག་པ་ཡིས། རྒན་འཁོགས། དེ་ནས་རྒན་གོག་གི་ཕ་མ། ཕ་དང་མ་གཉིས་ཤུལ་ལ་ལྷག་སོ་སོ་གི་བུ་བུ་ཕྲུག་སྔོན་ལ་ཡ་ཤི། འོ་དེ་འདྲའི་རྒན་འཁོགས་ཀྱི་ཕ་མས་འདར་བཞིན་དུ་ལུས་པོ་དང་དཔེ་དེ་ཚོ་དང་འདར་སིག་རྒྱབ་བཞིན་དུ། བུ་ལང་ཚོ་ཅན་གྱིས་བུ་ལོ་ཆུང་ཆུང་དེ་ཚོ་གྲོངས་ནས་དེ་ཚོ་དུར་འཇུག་བྱེད་ཀྱི་ཡོད་པ་དེ་ང་ཚོ་མངོན་སུམ་ལ་མཐོང་ཡ་འདུག་ཨ། དེ་ཡིན་དུས་སྒང་ལ་རྒན་གོག་སྔོན་ལ་ཤི་གི་རེད། ང་ཚོ་ལོ་ཆུང་ཆུང་ཡིན། ང་ཚོ་འཇིགས་སྐུལ་ལ་མ་གཏོགས་ཤི་གི་མ་རེད་ཟེར་གི། དེ་གི་རྒན་གཞོན་གི་རིམ་པ་ཡོད་མ་རེད། བར་རིག་བར་རིག་རྒན་གོག་ཤི་གི་རེད། བར་རིག་བར་རིག་ལོ་ཆུང་ཤི་གི་རེད། ཡིན་ཚིག་མི་ཚིག་རྒན་གོག་སྔོན་ལ་ཤི་དགོས་ཡ་ཅིག་དང་ལོ་ཆུང་དེ་དེ་ཅིག་གི་ཅིག་བང་རིམ་འདྲ་བོ་བསྒྲིགས་ནས་དེ་འདྲའི་འདྲ་བོ་ངེས་པ་མ་རེད། རེད་བ། བང་ཁྱོན་ནས་ཡོད་མ་རེད། རེད་སོང་། ཁོ་བང་དུ་མ་ངེས་པ་ཅིག་རེད། བར་རིག་བར་རིག་ཁོ་ལོ་ཆུང་བ་ཡ་ཤི་གི་རེད། བར་རིག་བར་རིག་རྒན་གོག་ཡ་ཤི་གི་རེད། འོ་དེ་འདྲ་ཅིག་དེ་ང་ཚོ་ལ་ང་ཚོ་མངོན་སུམ་དུ་མཐོང་ཡ་འདུག་ཨ། འོ་ཕ་མ་རྒན་གོག་ཤི་ལ་ལ་བུ་ཕྲུག་དེ་ཚོ་དེ་ནས་ཤི་འགྲོ་ཡ་དེ་འདྲ་མང་པོ་ཞིག་མཐོང་ཡ་འདུག་ཨ། བུ་ལང་ཚོ་ཅན་རྒན་གཞོན་གྱི་རིམ་པ་སུ་ཡིས་བརྩི། འོ་རྒན་གོག་སྔོན་ལ་ཤི་དགོས་ཡ་དང་ལོ་ཆུང་ཕྱིས་སུ་ཤི་དགོས་ཡ་གི་རིམ་པ་དེ་ཁྱོན་ནས་ངེས་པ་མ་རེད། འོ་དེ་འདྲ་གསུངས་འདུག་ད་དེ་འོག་ཏུ་ག་རེ་འདུག་ དེ་འགྲིག་སོང་ཨ། འགྲིག་སོང་ཨ། དེ་འདི་ཚོ་སྤྱིར་བཏང་བྱས་གོ་བདེ་བོ་རེད་ཤག་ད་དེ་འོག་ཏུ་ནོར་ལོངས་སྤྱོད་སྙེ་མས་གང་བ་ཡང་། རྐྱེན་ངན་གྱི་སེར་བས་གདུང་བ་ན། སྔར་རང་གིས་བསགས་པའི་ཨ་ནི། འདི་ག་རེ་ཟ། སྔར་རང་གིས་བསགས་པའི་གཡོག་གི་སྒོར། སྤྲང་ཞི་བའི་ཨང་ལན་ཁུག་པར་དཀའ། འོ་ཡང་གཅིག་ག་རེ་ཡོང་གི་རེད་ཟེར་དུས་གང་ལ། ཨ་ནི། སོ་སོ་པའི་ནོར་ལོངས་སྤྱོད་ཆེན་པོ་བྱས་ཚེ་སྟོད་ལ། ཚེ་སྟོད་ལ་སོ་སོ་ནོར་ལོངས་སྤྱོད་ཆེན་པོ། འདིའི་ནང་ལ་ནོར་ལོངས་སྤྱོད་སྙེ་མས་གང་བ་ལ་ཟེར་དུས་གང་ལ། སྙེ་མ་ཟེར་དུས་གང་ལ་ང་ཚོ་འབྲུ་ནས་དང་དེ་འདྲའི་བཏབ་འོང་དུས་གང་ལ་སྟོན་ཁ་ལ་སྙེ་མ་ཟེར་དུས་གང་ལ་ནང་ལོགས་ལ་འབྲུ་དག་དག་ཡོད་དེ་ཉིད་དེ་ལ་ཡ་སྙེ་མ་ཟེར་གོ་རེད་བ། འོ་དེ་པའི་སེར་བ་དང་དེ་འདྲའི་གཅིག་བརྒྱབ་བཞག་དུས་གང་ལ་དེ་ཚོ་ཚང་མ་གཏོར་བཞག་གི་རེད། རེད་བ། འབྲུ། སྟོན་ཁ་འབྲུ་ཡག་པོ་དེ་ནས་སྨིན་ཚར་བའི་སྐབས་ལ་སེར་བ་རྒྱབ་ཡོད་མ་རེད་མ་གཏོགས། འབྲུ་རིགས་ཚང་མ་གཏོར་བཞག་གི་རེད་བ། མེད་པ་བཟོ་བཞག་གི་རེད་བ། འོ་དེ་ནང་བཞིན་སོ་སོ་ཚེ་སྟོད་ལ་ཡང་ནོར་ལོངས་སྤྱོད་ཆེན་པོ་ཕྱུག་པོ་དེ་འདྲ་ཅིག་ཡིན་པ་ཆ་བཞག་སོ་སོ་གི་ཡང་ཅིག་དེ་ནས་མི་མང་པོ་དེ་ནས་ཁོ་སོ་སོ་ལོངས་སྤྱོད་ཆེན་པོ་ཡིན་དུས་གང་ལ་ཡང་མི་མང་པོ་ཅིག་གཡོག་པོ་དང་དེ་འདྲ་མང་པོ་ལ་ཡང་སོ་སོ་འཚོ་གོས་ལ་སོགས་པ་དེ་འདྲ་གི་ཁོ་ཚོ་ལ་སྦྱིན་ནས་ཁོ་ཚོ་མང་པོ་ཅིག་ཡང་གསོ་སྐྱོང་བྱས་དེ་འདྲ་བྱས་པ་ཆ་བཞག་ནམ་ཞིག་གི་ཚེ་ན་སོ་སོ་ཉམས་རྒུད་དུ་ཕྱིན་ནས། སོ་སོ་ཡང་དག་པའི་ལོངས་སྤྱོད་ནོར་ལོངས་སྤྱོད་ཚང་མ་དག་པའི་ཉམས་རྒུད་ཕྱིན་ནས་སོ་སོ་སྤྲང་པོ་ཆགས་ཡག་གི་དུས་སྐབས་ཅིག་ཡོད་རེད། དེ་འདྲའི་སྤྲང་པོ་ཆགས་པའི་དུས་སྐབས་ཅིག་ལ་སོ་སོ་སྲུབ་མ་འགྲོ་ནས་ཕར་ཕྱོགས་ཀྱི་སོ་སོ་སྔ་མ་དེ་ནས་འཚོ་སྐྱོང་བྱས་བསྡད་མཁན་གྱི་མི་དེའི་ས་ལ་སྒོ་འཁྲིས་ལ་འགྲོ་ནས་ང་ལ་ཨ་ནི་དེ་ཁ་ལག་འགྲོ་དེ་འདྲའི་སྤྲད་རོགས་བྱེད་ཟེར་ནས་སྲུབ་ས་འགྲོ་ན་དེའི་སྐབས་ལ་ཕར་ཕྱོགས་དེ་སོ་སོ་ལ་ཡ་ཅིག་ཕར་དེ་ནས་ཅིག་ཁོ་ལ་སྐད་བཏང་བ་ཡིན་ན་ཚུར། ལན་པོ་ཁ་ལན་ཡ་དེ་ནི་སྤྲད་ཁག་པོ་རེད། དེ་འདྲ་ཡ་ཡོང་ཡ་ང་ཚོ་མཐོང་ཡ་འདུག་ཨ་ཟེར། རེད་སོང་། དང་པོ་ཁོ་ཕྱུག་པོ་བྱས་དེ་བྱུང་རེད་བ་ཡ། དཔེར་ན་ངས་རྣམ་པ་ཚོ་ལ་གཅིག་སོང་རྒྱ་མི་ང་ཚོ་ཨ་ནི་བོད་ལ་ཅིག་སླེབས། སླེབས་ནས་གང་ལ་ཡ་ད་གནའ་སྔ་མོ་ཡང་བོད་ལ་ཡ་དེ་ནི་མི་ཚང་ཁ་ཤས་དཔེ་ཕྱུག་པོ་ཕྱུག་པོ་དེ་ནི་ཕྱུག་པོ་ཚང་མ་ཁོ་ཚོ་གི་དཔེ་ནོར་རྫས་ཚང་མ་ཡ་འཕྲོག་ཁོ་ཚོ་ལ་དཔེ་ཁྱོན་ནས་བསྡད་ས་ཁང་པ་ཁྱོན་ནས་མ་བཞག་ནས་དེ་ནི་བཟོ་བཞག་རེད་བ། ད་དེའི་སྐབས་ལ་མི་ཚང་ཆེན་པོ་དེ་ཚོ་ལ་ཡང་གཡོག་པོ་གཡོག་མོ་སྔ་མ་དེ་གཡོག་པོ་གཡོག་མོ་མང་པོ་བཞག་དེ་ཉིད་དེ་འདྲ། ད་དེ་ཚོ་དེ་ནི་ཕྱུག་པོ་ཟེར་ན་མི་འདུག་དེ་ཚོ་ལ་བལྟས་ཚེ་སྤྲད། གཞན་དག་ཕྱུག་པོ་དེ་ཚོ་དཔེ་སྤྲང་པོ་སྤྲང་པོ་བཟོ་བཞག་རེད་བ། བཟོ་བཞག་དེ་གང་ལ་ད་ཕྱུག་པོ་དེ་ཚོ་ཁ་ཤས་དཔེ་དེ་ག་ལྟོགས་ཤི་མང་པོ་ཐེབས་ཡོད་རེད་བ་སྔ་མ། རྒྱ་མི་གི་བོད་ལ་ཡ་དེ་འདྲ་ཅིག་ཡོང་འདུག་དཔེར་ན་ང་ཚོ་རྒན་གཅིག་ཡོད་རེད། ཁོ་ཚོ་བཙོན་ཁང་ནང་ལ་ཡ་དེ་འདྲ་ཅིག་ཕར་བཙོན་ཁང་ནང་ལ་དེ་མཉམ་དུ་དེ་འདྲ་བསྡད་འོང་དུས་གང་ལ་དེ་རིང་མ་མི་10་མ་མཉམ་དུ་ཉལ་བ་ཡིན་ན་སང་ཉིན་པར་རིག་པར་རིག་དེའི་ནང་ནས་མི་གསུམ་བཞི་ལྔ་དེ་འདྲ་ཤི་བསྡད་འདུག་ཟེར། ལྟོགས་ཤི་ཐེབས་ནས། འོ་དེ་དངོས་སུ་དེ་འདྲ་ཡོང་ཡོད་རེད། སྔ་མ་ཁོ་ཚོ་ཕྱུག་པོ་རེད། ཕྱུག་པོ་རེད། ད་ཡིན་ན་ཡང་ཁོ་འགྱུར་བ་ཅིག་འགྲོ་བའི་དབང་གིས་ག་རེ་རེད་ཟེར་དུས་གང་ལ་སོ་སོ་ནོར་ལོངས་སྤྱོད་ཚང་མ་གཞན་གྱིས་འཕྲོག་སོ་སོ་ལྟོགས་ཤི་ཐེབས་ཡ་དེ་འདྲའི་མང་པོ་ཚོར་ཡ་ཡོང་གི་རེད། དེ་ག་རེ་བསྟན་དགོས་རེད་ཟེར་དུས་གང་བྱེད་ཡ་ལ་བྱས་ཙང་སོ་སོ་ནོར་ལོངས་སྤྱོད་ཆེན་པོ་ཅིག་ཡིན་ད་ཞེ་པོ་ཅིག་ཡིན་བསམ་པ་འདྲ་བོ་དེ་འདྲའི་ཁེངས་པ་འདྲ་བོ་ཅིག་ནི་ཡང་དེ་འདྲའི་ཡ་མ་བྱེད་ཟེར། མ་གཏོགས་དེ་ལ་འགྱུར་བ་ཅིག་འགྲོ་ཡ་ཡོད་རེད། སོ་སོ་གི་ནོར་ལོངས་སྤྱོད་ལ་སོགས་པ་འགྱུར་བ་ཅིག་འགྲོ་སོང་པ་ཡིན་ན་སོ་སོ་འདི་ཆགས་ཀྱི་རེད། ད་གཞན་ཐག་རིང་པོ་ལ་བསམ་བློ་བཏང་དགོས་མི་འདུག་ཁ་སང་གི་ཡིན་པ་གར་ས་རྒྱ་གར་གི་གར་དེ་མོ་དི་ཁོ་གི་དེ་འགྱུར་བ་ཅིག་བཏང་ནས་ག་ཅེ་ག་ལེ་བཟོ་སོང་ཡ། དེ་ང་ཚོ་ཚང་མའི་མིག་གི་མཐོང་ས་གི་དེ་འགྱུར་བ་ཅིག་རེད། ཁོ་ཡོད་ན་ཡོད་པའི་དཀའ་ལས་ཅིག་འདུག་མེད་ན་མེད་པའི་དཀའ་ལས་ཅིག་འདུག་རེད་བ་ཡ། དེ་ག་རེ་བསྟན་དགོས་རེད། དེ་ཡ་མི་རྟག་པ་མཚོན་དགོས་རེད། རེད་བ། ད་དེ་རིང་སང་ཉིན་དེ་500་ལོག་དང་1000་ལོག་དེ་དཔེ་ཆ་རེད་པས་སྒོར་མོ་རེད་པས་ལབ་ན། སྒོར་མོ་མ་རེད་ལབ་དགོས་རེད་བ། སྔ་མ་ང་ཚོ་དེ་སྒོར་མོ་རེད་ཟེར་ནས་དཔེ་ཞེ་པོ་ཉར་ཚགས་བྱས་རེད་བ་ཡ། ཁོ་འགྱུར་བ་ཅིག་འགྲོ་འོང་དུས་གང་ལ། ག་རེ་ཡིན་ན་ཅིག་མ་ལོ་བ་ཆགས་འགྲོ་གི་འདུག་འོ་ད་དེ་འདྲ་ཅིག་ཡོང་གི་རེད། དེ་ཚོ་ང་ཚོ་ལ་ཡང་འོ་ད་སོ་སོ་ངོས་ནས་དྲང་ནས་ཅིག་དཔེ་ཚེ་འདི་ལ་ཡང་བསགས་བསགས་གྲོང་གྲོང་མང་པོ་ཅིག་དཀའ་ལས་མང་པོ་བརྒྱབ་ན་ཡང་ད་དུང་འདི་ལ་དེ་འདྲ་ཅིག་ཆགས་འགྲོ་གི་ཡ། འོ་དེ་འདྲ་དེ་ངས་ལྟ་ན་ཡང་ད་ང་ཚོ་ལ་ཕྱོགས་གཅིག་ནས་དེ་འདྲ་གི་ག་རེ་ཟ་བློ་སྦྱོང་ཅིག་ཡ་རེད་བསམ་གི་དེ། ཕྱོགས་གཅིག་ནས་དཀའ་ལས་ཅིག་ཡ་ཡོད་རེད་དེ། ཕྱོགས་གཅིག་ནས་བློ་སྦྱོང་ཅིག་ཡ། དེ་ཚོ་ལ་བསམ་བློ་བཏང་ཤེས་པ་ཡིན་ན། ཡ་ད་དེ་འདྲ་ཅིག་འདུག་ད་དེའི་འོག་ཏུ་ལ་ག་རེ་གསུང་གི་འདུག་དུས་དེ་རིང་གི་ཡུག་གཅིག་གྲོགས་པོ་ཡང་། ཚིག་ལེགས་ཉེས་གཅིག་ལ་རྣམ་རྟོག་གིས། སྒྲོ་བཏགས་ནས་སང་ཉིན་སྟེང་མའི་དགྲ། ཉེ་རིང་གི་འཛིན་པ་དེ་ནི་ཆོད། ཧོ་དེ་རེད་ད། རེད། དེ་འདི་ནི་དུས་དེ་རིང་གི་ཡུག་གཅིག་གྲོགས་པོ། ཡུག་གཅིག་ཟེར་ན་དཔེ་གཅིག་གཅིག་ལ་ཕན་ཚུན་བྱམས་བརྩེ་ཡོད་པ་འཆམ་པོ། དེ་ཟེར་བ་རེད་ད། དེ་རིང་ང་གཉིས་དཔེ་གྲོགས་པོ་གྲོགས་མོ་དཔེ་འཆམ་པོ། ད་ཁྱོད་མེད་ན་ང་བསྡད་ཐུབ་ས་མ་རེད། ང་མེད་ན་ཁྱོད་བསྡད་ཐུབ་ས་མ་རེད་ཟེར་ནས་དཔེ་འཆམ་པོ་དེ་ནི་ཞེ་པོ་དེ་འདྲ་ཡིན་པ་ཡིན་ན་ཡང་ཟེར། རེད་བ། ད་ཅིག་སྐད་ཆ་བཤད་སྟངས་དེ་ཟེར། ཚིག་ལེགས་ཉེས་གཅིག་ལ་རྣམ་རྟོག་གིས་ཟེར། སྐད་ཆ་བཤད་སྟངས་ཏོག་ཙམ་མ་འགྲིག་པ། ཡང་ན་གཅིག་གིས་གཅིག་ལ་རྣམ་འགྱུར་འཁྱེར་སྟངས་ཏོག་ཙམ་མ་འགྲིག་པའི་དབང་ལས། དེ་ཚིག་ལེགས་ཉེས་གཅིག་ལ་རྣམ་རྟོག་གི། དེ་ལས་ཡང་དེ་འདྲ་གི་སྐད་ཆ་བཤད་སྟངས་མ་འདྲ་བ་འདྲ་བོ་ཅིག་དང་ཏོག་ཙམ་ཕར་ཕྱོགས་དེ་རྣམ་འགྱུར་འཁྱེར་སྟངས་ཏོག་ཙམ་མ་འགྲིག་པ་སོ་སོ་གི་རྣ་བར་འགྲོ་མ་འགྲོ་དེ་འདྲ་ཅིག་གི་དབང་ལས། རྣམ་རྟོག་གིས། སྒྲོ་བཏགས་ནས་དེ་ལ་སྒྲོ་གཅིག་དང་སྒྲོ་བཏགས་ཟེར་ན་ཁོ་ཁ་སང་ཡང་ང་ལ་གཅིག་བྱས་སོང་དེ་གཅིག་འགའ་མ་ཡང་གཅིག་བྱས་སོང་ཡང་བྱས་སོང་མ་ད་དེ་རིང་ཡང་ཁོ་ཚིག་འདི་འདྲ་ཅིག་ལབ་སོང་ད་ཏན་ཏན་ཁོ་ང་ལ་དགའ་གི་མི་འདུག་ཅིག་ཨ་མ་མ་ཁོ་ད་ཨ་ལས་ཁོ་རང་མ་ཚད་པའི་ཁོ་རང་གི་པཱ་ལགས་དང་མ་ལགས་དེ་ཚོ་དཔེ་ཅིག་ང་ཚོ་ལ་ཅིག་སྡུག་པོ་བཏང་ཡ་དེ་འདྲ་འདྲ་བོ་མང་པོ་ཅིག་བསམ་བློ་བཏང་འདུག་ག་ལ་དེ་ནི་ཁོ་ལ་མ་དགའ་བ་དེ་ཤུགས་ཆེ་རུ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 ་ཆགས་འགྲོ་གི་རེད། སྒྲོ་བཏགས་ནས། སང་ཉིན་དྭངས་མའི་དགྲ། སང་ཉིན་ཁོ་གཉིས་དཔེ་དགྲ་ནག་ཆགས་འགྲོ་ཡ་འདུག་ཨ། ང་ཚོ་མངོན་སུམ་ལ་མཐོང་ཡ་འདུག་ཨ། དེ་འདི་གང་ལ་ཉེ་རང་གི་འཛིན་པ་དེ་ནི་ཆོས། ཉེ་རང་གི་འཛིན་པ་དེ་ནི་ཆོས་ཟེར་དེ་ག་རེ་གསུང་གོ་རེད་ཟེར་དེ་གང་ངའི་གྲོགས་པོ་ཡིན། དཔེ་གྲོགས་པོ་མཐའ་གཅིག་ཏུ་གྲོགས་པོ། ངའི་དགྲ་མཐའ་གཅིག་ཏུ་དགྲ། དེ་འདི་གི་ཤུགས་ཆེན་པོ་མ་འཛིན་གསུང་གོ་རེད་ད་དོན་དག་རེད་སོང་། ཁྱེད་རང་གི་གྲོགས་པོ་རེད། དངོས་གནས་བདེན་པ་རེད། གྲོགས་པོ་དང་གྲོགས་པོ་དང་གྲོགས་མོ་ཐ་སྙད་དུ་ཡོད་རེད། ཡིན་ན་ང་རང་ཚོ་གི་འཛིན་པ་ནང་བཞིན་གྱི་དེ་ནི་གྲོགས་པོ་གྲོགས་མོ་དཔེ་ཧ་ཅང་གི་དམ་འཛིན་ཆེན་པོ་བྱས་པ་ཡིན་ན། རྗེས་མ་དཀའ་ལས་སྤྲད་གི་རེད། དོན་དག་དེ་ཚོ། ང་ཚོ་དེ་མངོན་སུམ་གྱི་མཐོང་ཡ་འདུག་ཨ། ཁ་ཤས་པས་རེད་བ་ཡ། ང་ཚོ་དེ་ནི་མཐོང་ཆོས་ལ་འདུག་ཨ་ཡ། ཁ་ཤས་པས་ཁོ་གཉིས་པས་བུ་བུ་མོ་གཉིས་ཡིན་ན་ཁོ་རེ་གཉིས་དང་པོ་དཔེ་ཞེ་པོ་ང་གཉིས་འཆམ་པོ་ཞེ་པོ་ཅིག་མི་ཚེ་གཅིག་གི་སྐྱིད་སྡུག་མཉམ་མྱོང་བྱེད་ཀྱི་ཡིན་ཟེར་ནས་ད་གྲོགས་པོ་གྲོགས་མོ་སྒྲིག་གི་ཡོད་རེད། གྲོགས་པོ་གྲོགས་མོ་སྒྲིག་ནས་མཉམ་དུ་བསྡད་ཡོད་རེད། མཉམ་དུ་བསྡད་ནས་ཟླ་བ་ལོ་དེ་འདྲས་སོང་སྟེ་བར་རི་ཚེ་ཁོ་གཉིས་བར་རི་གི་ཅིག་ག་རེ་ཟ་ཨག་གསར་ཟེར་ན་མི་འདུག་དེ་དེ་ཕ་མ་ཆུང་ཞིག་ཆུང་རེ་འགྲོ། དེའི་མགོ་ལ་ཡ་སོ་སོ་གི་དཔེ་རྣམ་རྟོག་དང་ཚ་རེ་ཚ་རེ་འགྲོ་ནས་དེ་ནས་ཁོ་གཉིས་བར་རི་ལ་ཡ་མ་མཐུན་པ་གཅིག་བྱུང་གཉིས་བྱུང་། ཨ་ནི་ཁོ་གཉིས་བར་རི་ཕ་མ་མཐུན་བར་རི་བཟའ་ཚང་བར་རི་ཡིན་ན་དཔེ་མ་མཐུན་པ་མང་པོ་ཅིག་རྒྱག་རེས་མང་པོ་ཞིག་སྒུག་འདུག་ཨ་དེ། འོ་དེ་རྒྱག་རེས་མང་པོ་དགོས་ཡ་དེ་ང་ཚོ་མངོན་སུམ་དུ་མཐོང་གི་འདུག་ཨ། འོ་དེ་མཐོང་འོང་དུས་གང་ལ་མཐའ་གཅིག་ཏུ་ངའི་གྲོགས་པོ་མཐའ་གཅིག་ཏུ་ངའི་དགྲ་ཟེར། དགྲ་ཟེར་དུས་མཐའ་གཅིག་ཏུ་དགྲ་ཡིན་ཡིན་པ་འདྲ་བོ་ཅིག་གྲོགས་པོ་ཡིན་ན་མཐའ་གཅིག་ཏུ་དགྲ་ཡིན་གྲོགས་པོ་ཡིན་ཡིན་པ་ཅིག་ཡོད་མ་རེད། འདི་ཤོག་གི་རང་རང་སོ་སོ་གི་ལྟ་ཕྱོགས་ཅིག་གི་ཐོག་ནས་ཡོང་དགོས་རེད། འོ་དེ་གསུང་དགོས་རེད། འདི་ཚོ་ང་ཚོ་ཡང་མངོན་སུམ་གྱི་མཐོང་ཆོས་ལ་དེ་འདྲ་གསུང་ཡོང་དགོས་རེད། ཨ་ནི་ངས་རྣམ་པ་ཚོ་ལ་ཅིག་ཞུ་ཡ་ཅིག་ལ་ངས་ནམ་རྒྱུན་ང་རང་འདི་འདྲ་མ་ཤེས་དེ་ངས་དེ་ལབ་བསྡད་གོ། ཨ་ནི་ཁྱེད་རང་ཚོ་འདི་ནི་ལོ་ཆུང་ཆུང་ཡ་དེ་འདྲ་མང་པོ་འདུག་འོ་འདི་ཚོ་ཁྱེད་རང་ཚོ་གྲོགས་པོ་གྲོགས་མོ་སྒྲིག་དགོས་དགོས་རེད། གྲོགས་པོ་གྲོགས་མོ་སྒྲིག་པའི་སྐབས་ལ་ཡ་ཆགས་ཞེན་ཁོ་ན་རྒྱུ་མཚན་དུ་བྱས་ནས་གྲོགས་པོ་གྲོགས་མོ་མ་སྒྲིག་རྒྱུ་དཔལ་འབྱོར་འདྲ་བོ་དེ་འདྲ་ཁོ་ན་ལ་བལྟས་ནས་གྲོགས་པོ་གྲོགས་མོ་མ་སྒྲིག་གལ་སྲིད་ཉི་མས་ཁྱེད་རང་ཚོ་གྲོགས་པོ་སྒྲིག་པའི་སྐབས་ལ་སྔོན་ལ་སོ་སོ་བསམ་བློའི་ཐོག་ལ་གོ་སྒྲིག་ཅིག་ག་རེ་བྱེད་དགོས་ཀྱི་འདུག་གོ་སྒྲིག་ཅིག་ག་རེ་བྱེད་དགོས་ཀྱི་འདུག་ཨོ་ད་ནི་གནས་སྐབས་ལ་ད་ང་གཉིས་ཕན་ཚུན་ཅིག་གསར་བ་འདྲ་བོ་ཐུག་རེད། ང་གཉིས་ཁོ་ང་ལ་ཡ་བརྩེ་བ་འདུག་ངས་ཁོ་ལ་ཡ་བརྩེ་བ་འདུག་ཡིན་ན་ཡང་དེ་འདྲའི་གི་བརྩེ་བ་དེ་ལ་འགྱུར་བ་འགྲོ་གི་ཡོད་རེད། འགྱུར་བ་འགྲོ་གི་ཡོད་རེད་ཡོད་མ་རེད། དེ་བསམ་བློ་ཅིག་ངེས་པར་བཏང་ཤོག་ཟེར། དེ་བསམ་བློ་དེ་ལ་ཏན་ཏན་འགྱུར་བ་འགྲོ་གི་ཡོད་རེད་ཟེར། ག་རེ་བྱེད་རེད། ང་ཚོ་བསམ་བློ་དེ་མང་ཆེ་བ་འདི་ལུས་པོ་འདི་ལ་བརྟེན་བསྡད་ཡོད་རེད་ཟེར། ངས་དེ་ཞུ་འདུག་འདི་ལུས་པོ་དེ་ག་ནས་ཅི་ཡོད་རེད་ཟེར་དུས་གང་འདི་ལུས་པོ་དེ་འབྱུང་བ་བཞི་ལ་བརྟེན་བསྡད་ཡོད་རེད་ཟེར། འདི་ལུས་པོ་དེ་འབྱུང་བ་བཞི་ལ་བརྟེན་བསྡད་ཡོད་དེ་འབྱུང་བ་བཞི་ཆ་སྙོམས་མི་སྙོམས་ཀྱི་དབང་ལས་ལུས་པོ་འདི་བདེ་མི་བདེ་ཆགས་ཡ་འདུག་ལུས་པོ་འདི་བདེ་མི་བདེ་གི་དབང་ལས་སེམས་པ་དེ་སྐྱིད་མ་སྐྱིད་ཆགས་ཡ་འདུག་དེའི་ཆ་ནས་ཀྱང་སོ་སོ་གི་གཤིས་ཀ་དེ་ལ་སེམས་དེ་ལ་འགྱུར་བ་འགྲོ་ཡ་འདུག་དེ་འགྱུར་བ་འགྲོ་བའི་དབང་གིས། དེ་རིང་གི་གཅིག་གིས་གཅིག་ལ་རྣམ་འགྱུར་འཁྱེར་སྟངས་འདི་དང་བསམ་བློ་འཁྱེར་སྟངས་འདི་དང་། ཉི་མ་གཉིས་གསུམ་གྱི་རྗེས་ལ་ཐུག་པའི་རྣམ་འགྱུར་འཁྱེར་སྟངས་དེ་གཉིས་བར་ལ་འགྱུར་བ་ཅིག་འགྲོ་གི་རེད། ག་རེ་རེད་ཟེར་དུས་གང་ལ་ལུས་ཀྱི་འབྱུང་བ་འགྱུར་བ་འགྲོ་བའི་སྟོབས་ཀྱིས་སེམས་ཁམས་ལ་འགྱུར་བ་ཅིག་སླེབས། དེའི་ཆ་ནས་ཀྱང་དེ་སྔ་མ་དང་མ་འདྲ་བ་ཅིག་ཆགས་ཡ་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་ནང་བསམ་བློ་ཟེར་ཡ་དེ་ཁོ་མི་རྟག་པའི་རང་བཞིན་ཡིན་སོང་ཙང་། ཁོ་ཡག་སྡུག་དགའ་སྡུག་འདྲ་མི་འདྲ་ཚོར་བ་འདྲ་མི་འདྲ་ཅིག་སླེབས་ཡ་ཡོད་རེད། དེ་ལ་བརྟེན་ནས་ཀྱང་སོ་སོ་གི་ནང་བསམ་བློ་དེ་ཡང་འགྱུར་བ་ཅིག་འགྲོ་འགྲོ། འོ་དེ་འདྲའི་འགྱུར་བ་འགྲོ་བའི་སྐབས་ལ་ཡང་ངས་དངོས་གནས་དྲང་ནས་བཟོ་ཐུབ་པ་ཅིག་ཁོ་རང་གི་རྣམ་འགྱུར་སྡུག་པ་ཕྱོགས་ལ་བརྟེན་སྐད་ཆ་བཤད་སྟངས་ཀྱི་ཐོག་ནས་ན་སྡུག་པ་བཤད་ག་འདྲ་འགྲོ་ཅིག་ཡིན་པ་ཡ། དེ་འདྲའི་དཀའ་ངལ་ཡོང་བའི་སྐབས་ལ་ང་གཉིས་གཅིག་གིས་གཅིག་ལ་བཟོ་ཐུབ་པ་ཅིག་བྱེད་ཀྱི་ཡིན་ཨ་བསམ་པ་འགྲོ། དང་པོ་ནས་གོ་སྒྲིག་དེ་འདྲ་ཅིག་ཡོད་པ་ཡིན་ན། ཕྱིས་སུ་རྣམ་པ་གཉིས་ཀྱི་ཐོག་ལ་ཡང་དེ་ནི་ཕན་ཚུན་མང་པོ་ཅིག་དེ་ནི་ཁ་རྩོད་མང་པོ་ཤོར་ཡ་སྲིད་ཀྱི་རེད། གཅིག་གིས་གཅིག་ལ་ཡང་རྣམ་འགྱུར་འདྲ་མི་འདྲ་འཁྱེར་ཡ་སྲིད་ཀྱི་རེད། འོ་དེ་ནི་སྐབས་ལ་ཡང་གཅིག་གིས་གཅིག་གི་སེམས་ལ་ཡང་དེ་ཙམ་གྱི་ཕོག་ཐུག་མེད་པ་ཅིག་དང་དཀའ་ངལ་མེད་པ་ཅིག་ཡོང་གི་རེད། ད་དེ་མ་བྱས་པ་བྱས་ནས་ཆགས་ཞེན་རང་དང་པའི་ཆགས་པ་རང་གི་ཐོག་ནས་པ་དེ་བྱས་ཤོག་ད། དཔེར་ན་དེ་འདྲ་འདུག་ཡ། རེད་བ་ཡ། དེ་འདྲའི་ཁོ་ན་ཅིག་མ་གཏོགས་སེམས་ལ་དང་པོ་ནས་གྲ་སྒྲིག་མེད་པ་བྱས་ཆགས་ཞེན་རང་གི་ཐོག་ནས་ཕན་ཚུན་གཅིག་གིས་གཅིག་ལ་འཆམ་པོ་བྱས། ད་འཆམ་པོ་བྱས་དུས་གང་ལ། ཕར་ཕྱོགས་མི་དེ་ཡ་ཕར་ཕྱོགས་མི་དེ་སོ་སོ་གཅིག་པུ་མ་གཏོགས་གཞན་སུ་གང་ལ་གྲོགས་པོ་སྒྲིག་མི་ཆོག་ཟེར་ནས་དེ་བྱས་ན་ཧ་ཅང་གི་ཐབས་སྐྱོ་བོ་རེད་བ་ཡ། ང་ཚོ་གི་ཡང་ཆགས་པ་ཟེར་དེ་དཔེ་དབང་ཡོད་ཆེན་པོ་ཡིན་དུས་གང་ལ། ད་ཁོ་ང་ལ་གྲོགས་པོ་ཅིག་སྒྲིག་ཚར་སོང་ན་ད་ཁོ་ཡང་མི་གཞན་དག་དང་ཅིག་བུ་མོ་གཞན་དག་ཡང་བུ་གཞན་དག་ཞིག་གི་མཉམ་དུ་སྐད་ཆ་འདྲ་བོ་བཤད་པ་ཡིན་ན་སོ་སོ་འདི་ནས་དཔེ་ཁོང་ཁྲོ་ལངས་ནས་དེ་འདྲ་ཡོང་གི་ཡོད་ས་རེད། ད་དེ་བྱུང་ན་ཆོས་སུ་བྱུང་མ་སོང་ཡ། ཁོ་ལ་ཁྱོད་རང་མ་གཏོགས་གྲོགས་པོ་མེད་དགོས་རེད་པས་ལབ་ན་དེ་སྐྱིད་པོ་ཡོད་མ་རེད་བ། སོ་སོ་གི་བློ་ཐུབ་ཀྱི་གྲོགས་པོ་དེ་ལ་གྲོགས་པོ་གཅིག་གྲོགས་མོ་གཅིག་མ་གཏོགས་མེད་ན། མིའི་སྤྱི་ཚོགས་མཉམ་དུ་མི་ཚེ་སྐྱེལ་དགོས་རེད། མིའི་སྤྱི་ཚོགས་མཉམ་དུ་མི་ཚེ་སྐྱེལ་དགོས་དུས་གང་ལ་ཁོ་གྲོགས་མེད་ཁོ་རང་གཉིས་མ་གཏོགས་ཕན་ཚུན་འཆམ་པོ་མེད་པ་ཡིན་ན་ད་སྐྱིད་པོ་ཁྱོན་ནས་ཡོད་མ་རེད་བ་ཡ། མིའི་སྤྱི་ཚོགས་མཉམ་དུ་མི་ཚེ་སྐྱེལ་དགོས་པ་གང་ཞིག་ལ་ཁོ་རང་གཉིས་མ་གཏོགས་གཞན་དག་སུ་གང་ལ་ཁྱེད་རང་གི་མི་གཞན་དག་ལ་དཔེར་ན་ཁོ་བུ་ཅིག་ཡིན་ན་བུ་དེ་གི་བུ་མོ་གཞན་དག་ལ་ཅིག་གྲོགས་པོ་དང་ཅིག་འཆམ་པོ་བྱེད་མ་ཆོག་དེ་འདྲའི་ཅིག་ཨ་ནི་བུ་མོ་དེ་ཡིན་ན་བུ་གཞན་དག་ལ་ཅིག་ཁྱོན་ནས་ཅིག་སྐད་ཆ་ཡང་བཤད་མ་ཆོག་པ་འདྲ་བོ་དེ་འདྲའི་བསམ་བློ་འཁྱེར་ན་ད་དཔེ་བསམ་བློ་དེ་གུ་དོག་པོ་དཀའ་ངལ་མ་གཏོགས་ཡོད་མ་རེད་བ། འོ་དེ་འདྲ་བྱས་ན་བྱས་ཙང་ཆགས་ཞེན་རང་གི་དབང་གིས་དེ་ནི་གྲོགས་པོ་གྲོགས་མོ་སྒྲིག་ས་འགྲོ་བ་ཡིན་ན་དེ་ནི་དཀའ་ངལ་ཏན་ཏན་ཡོང་དགོས་ས་རེད། འོ་དེ་ནི་གང་ལ་ཡང་རྣམ་པ་ཚོ་དེ་ནི་དེ་འདྲའི་གི་སྐབས་ལ་ཡིན་ན་ཡང་གཅིག་གིས་གཅིག་ལ་ཡང་བསམ་ཤེས་ཟེར་ཡ་དེ། བསམ་ཤེས་གུ་ཡངས། འོ་དེ་འདྲ་ལ་ངེས་པར་དུ་འདི་བྱེད་དགོས་ཀྱི་རེད། ད་ག་ནང་བཞིན་གྱི་ད་གི་གང་ལ་ཡང་མི་རྟག་པའི་འགྱུར་བ་མང་པོ་ཅིག་བཤད་སོང་། འོ་ཁོ་གཤིས་ཀ་ལ་ཡང་འགྱུར་བ་འགྲོ་ཡོད། ངའི་གཤིས་ཀ་ལ་ཡང་འགྱུར་བ་འགྲོ་ཡོད། འགྱུར་བ་འགྲོ་བའི་སྐབས་དེ་ལ་ང་གཉིས་གཟབ་གཟབ་བྱེད་དགོས། དེ་འདྲའི་བཀོད་སྒྲིག་ཅིག་ཡོད་པ་ཡིན་ན། ཐ་མ་ཡང་སོ་སོ་གི་མི་ཚེ་ག་འདྲ་ཅིག་གི་ནང་ལ་ཡང་འགྱུར་བ་ག་འདྲ་ཅིག་སླེབས་པ་ཡིན་ན། འོ་ད་འགྲིག་གི་རེད་འགྲིག་གི་རེད་འགྲིག་ཚེ་འགྲིག་ཚེ་འགྲིག་ཚེ་གི་ཐོག་ནས་མི་ཚེ་དེ་ཡང་ཕར་འཇགས་པོ་འཆམ་པོ་ཅིག་ཁོ་རང་གཉིས་ཡང་འཇགས་པོ་འཆམ་པོ་ཅིག་མི་མཉམ་དུ་ཡང་འཇགས་པོ་འཆམ་པོ་ཅིག་གི་མི་ཚེ་སྐྱེལ་རྒྱུ་རག་ན་མི་ཚེ་སྐྱིད་ཤོས་དེ་རེད། མ་གཏོགས་མི་ཚེ་ཅིག་ཐོབ་པ་གང་ཞིག་ལ་དེ་ནང་ལ་རྙོག་དྲ་འབའ་ཞིག་གི་དབང་གིས་མི་ཚེ་སྐྱེལ་དགོས་ན་དཔེ་མི་སྲིད་དཀའ་ལས། དཀའ་ལས་གང་ལ་དཀའ་ལས་རེད། ཡ་ད་དེ་འདྲའི་འདྲ་བོ་ཚོ་ཅིག་ད་ཞུས་བཞག་ཡིན་ད། སོ་སོ་སེམས་ལ་དྲན་འོང་དུས་ཞུ་ཤོར་འགྲོ་ཐུབ། ཡ། ཨོ་ཡ་ད་དགོངས་དག་ད་དེ་འདི་དེ་རིང་ཚར་ཐུབ་མ་སོང་ད། ཡ་ད། དྲི་བ་དེ་འདྲ་ཡོད། དྲི་བ་དེ་འདྲ་མེད་ན་ངས་ཚོ་ཡང་དེ་འདྲ་དེ་རིང་དེ་བཞག